ངོ་མ་ཅི་ཡིན་ཧ་མི་གོ་ད། ཨོ་རེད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 ། དེ་ནས། ད་ཁྱེད་བུ་ཡིན་ཟེར་ལེ་འདུག་བུ་མོ་ཡིན་ཟེར་ལེ། ཁྱེད་དྲང་མོ་བཤད་དོ་ཡ། རྒྱ་རི་མི་ཐམས་ཅད་ཅི་ཚོ་གི་རེད་ད། ཁྱེད་ཚོ། ཡ་ཡ་ཡ་རེ་རྒྱག་གི། བུ་ཡིན་ཙ་ན། བུ་མོ་ཡིན་ཙ་ན་ཀྲི་ཀྲི་ཀྲི་རེ་རྒྱག་གི། ཨ་ལ་ཤོག་ང་ཚ་ཤོག་ཅི་ཟེར་ད་ཡ། བུ་རེད་དང་བུ་མོ་རེད། བདེན་པ་ཟེར་ད་ཡ་གྲོགས་པོ་རྣམ་པ། ཨོ་མ་ཡ་ཁོ་ཚ་ཚང་མ་མི་འདའ་600་700་ནས་འགྲོ་གི་རེད། ཚང་མ་གི་ཁོ་ཚ་ཅིག་རྒྱབ་ད། ཀྲི་ཀྲི་ཀྲི་རྒྱབ་མེད་ན་རེད་ད་ན། བུ་ཡིན་ན་ཡ་ཡ་ཡ་རྒྱབ། བུ་མོ་རེད་ཟེར་མེད་ན་ལུ་ལུ་ལུ་རྒྱབ་ར། བུ་བདམས་མཁན་མང་ད། ཚང་མ་ཡ་ཡ་ཡ་ཅི་ཅང་རེད་ནི། ཡོ་ཡོ་ཏག་ཏག་རེད་ཨ། ཡ་ང་ཚ་ཡ་ཡ་ཡ་རེད་ད། ཨང་གི་དང་པོ་རྒྱབ་གྲོགས་པོ་རྣམ་པ། བདེན་པ་དེ། ཀོང་མུ་རོན་ཟེར་ཟིན་ག་ཀོང་མུ་རོན་ཟེར་ན་ཆི་ཟེར་ལ་ད། བུ་མོ་རེད་ཟེར་ལེ་རེད། ཡ་ལ་ལ་བུ་མོ་རེད་ཟེར་གི་རེད། ཡ་ཚང་མ་གི་ད་ཡ་རོ་ཀྲི་ཀྲི་ཀྲི་རྒྱབ་ཡོང་མེད་ན་ཡ་ཡ་ཡ་རེ་རྒྱབ་དེ་རྒྱ་རི་མི་ཐམས་ཅད་ངུ་མེད། 他是女人 ཟེར་ག 他是男人啊？ བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚང་མ་གི་关注བྱེད་ཀྱི་བཀའ་དྲིན་ཆེ། ཚང་མ་关注མང་ཙམ་བྱེད་དགོས་རོགས། བཀའ་དྲིན་ཆེ་རེད། ཚང་མ་ཡོད་མ་དེ་གི་关注བྱེད་དགོས་རོགས། ཡ་བཀའ་དྲིན་ཆེ། ད་ཁྱོད་རང་གི་བསམ་ན་ཁྱོད་བུ་མོ་ཡིན་བསམ་ན་བུ་ཡིན་བསམ་ད། ང་ནི་གི་གཙང་ནང་ནས་ཆེ་ཆུང་ཁོ་ནས་བུ་མོ་ཡིན་བསམ་བསམ་ཞིག་འགྲོ་མྱོང་། དེ་ནས་རྒྱ་རི་མི་ཐམས་ཅད་ཁྱོ་གི་ཚེ་འདི་ནས་བུ་རེད་འདྲ་ཚེ། རྒྱ་རི་མི་ཐམས་ཅད་ཁ་ནས་བུ་རེད་གི་ཚེ། ད་བུ་གི་བཟོ་ལྟ་བྱེད་དགོས་ལེ་མེད། ཐབས་ཤེས་མ་ཚ་མེད་རེད་འགྲོ་གི་རེད། དེ་ད་ཅི་བཟོ་སྐྲ་ཕར་ཧྲུལ་ཁྱོད་སྐྲ་དེ་འདྲ་ཅི་བཟོ། དེ་འདྲ་བྱས་ན་མེད། ཁྱོད་ས་ཡོང་མེད་ན་ང་མནའ་མ་འདྲ་ངུ་ཤེས། ཅི་བསྟན་དགོས་ན་མི་ཚེ་མེད། ད་ཐབས་ཤེས་ནི་བྱེད་ས་མི་འདུག་ཁྱེད་ངེད་ཀྱི་མནའ་མ་བྱས་ན་ཡ། ཆི་འདྲ་བསམ་གི། ཨ་ལྷ་འདྲ་མི་འདྲ་དེ་རེད། ཕོ་གསར་ནི་བྱེད་ལ་ནོ། དེ་ནས་རིག་གནས་ནི་ཡོད་བསམ་གི། གཟུགས་བྱེད་ལ་ནང་གི་དེ་ནས་དེ་དགའ་དེ་ཅི་ཡོད་ང་ད། ཁྱོད་ཀྱི་ཅི་ཁྲི་རུམ་བྱས་སོང་ང་དེ་སྐྲག་དུས་ཅི་ས་ཁུལ་ཏེ། ཡིན་གྱི་མ་རེད་པ། ཡིན་གྱི་མ་རེད་པ། ཁྱེད་ང་ལ་བརྩེ་བ་ཆགས་མི་སྲིད་པ། ཁྱོད་བུ་ཅི་བྱེད་ལ་ང་ལ་བརྩེ་བ་ཆགས་སྲིད་ཀྱི་མ་རེད་པ། ཁྱོད་འདྲ་ཡིན་ན་བུ་ཡིན་ན་ཁྱོད་ནི་བརྩེ་དུང་ཡོད་མི་འོས་ཀྱི་རེད། བུ་ཡིན་ན་ཁྱོད་དགའ་མི་འོས་ཀྱི་རེད། བུ་མོ་གི་བརྩེ་བ་འདྲ། བུ་མོ་ཡིན་ན་དུས་རྟག་ཏུ་བརྩེ་བ་ཡོད་ཀྱི་རེད། དགའ་རྒྱུ་དགའ་མི་འོས་ཀྱི་རེད་ལ། ཡིན་གྱི་མ་རེད་ཡ། བུ་གཅིག་ང་ལ་བརྩེ་བ་ཆགས་ལོས་ལེ། བུ་དང་དགའ་ས་འགྲིག་ལ་མ་ངེས། དེ་ནི་ང་སྐད་ཅིག་བུ་མོ་འདྲ་ཡིན་ན་ཁྱོད་ཀྱི་མནའ་མ་ཁྲིད་ལེ། སྐད་འཕྲ་བོ་ཅིག་བྱེད་ད་ཡ། བུ་མོ་གཅིག་གི་སྐད་ཆ་བཤད་དོ། བུ་མོ་གཅིག་གི་བྲོ་བ་ཅིག་ང་ལ་བཞག་འདུག་ལྷ་བུ་མོ་གི་བྲོ་བ་སྐད་ངོ་མ་ཆེ་འདི་ང་རིག་ནི་ཅི་ཡོད་ན་མེད། ངོ་མ་ཆེ་འདི་ཐེངས་མ་འདྲ་སྐད། བུ་མོ་ཡིན་ན་ཡ་བུ་མོ་གི་སྐད་ཆ་ཅིག་བཤད་དོ་ཡ། བུ་མོ་གི་ཚིག་ག་ཅིག་ཕུད་དོ་ཡ། ཅིག་བུ་མོ་གི་ཁྱད་ཆོས་ཅིག་ངོམ་དོ་ཡ། བུ་མོ་ཡིན་ན་ཁྱད་ཆོས་ཅི་འདྲ་ངོམ་གི་རེད། ཅི་འདྲ་བརྩི་གི་རེད། ཡ་ཅི་ཡ། ལྷ་བྱ་བརྩི་དོ་ཡ། སྒོར་མོ་ལྷ་བྱ། ད། ཆི་བརྩི་ཡ། སྒོར་མོ་ལྷ་བྱ་བརྩི་ལེ། མ་བརྩི་མ་བརྩི། སྒོར་མོ་ལྷ་བྱ་བརྩི་དོ་ཡ། སྒོར་མོ་ལྷ་བྱ། ཅི་རེད། ཅི་རེད། བུ་གི་སྐད་བརྗོད་མ་ཡོང་ཟེར་ད། བུ་མོ་སྐད་བརྗོད་ཟེར། ཚང་མ་དགོད་ཀྱི་ཤེས་དགོས་ཀྱི་རེད། ངོ་མ་ཆེ་འདི་ང་ལྷ་ཅི་འདྲ་བཟོ་གི་རེད། འདི་ཁོ་རིག་སྤྱི་གཏོང་ཁ་འདི་སྐད་རེད་ས་ཟེར། ཁ་ཅོག་རེད་ཚ་ཟེར། སྤྱི་གཏོང་ང་སྐད་འདི་རེད་ས་ཟེར། སྐད་ཕྲ་ན་ཕྲ་རྒྱུ་མི་འགི། ཧྲུལ་ན་ཡ་ཧྲུལ་པོ་བྱས་ན་ཧྲུལ་རྒྱུ་མི་འགི། ཨ་འདྲ་ཅི་རྙེད་པ་ཕི་དགོ། གི་ལྷ་བྱ་ཟེར་དོ་ཡ། མ་ཡོང་སྒོར་མོ་ལྷ་བྱ། རེ་སི་མང་ག་རེ་སི་མང་ག་ཨ་ཧ་ཟེར་ལི་རེ་སི་མང་ག་དེ་ནས། ཡ་ཁྱེད་བུ་ཡིན་ན་ཨ་འདི་འདྲ་ཨ་ཡེ། ང་སྔོན་ལ་ཁོ་མི་ལོ་མེད་ལ། དེ་ཁྱེད་བུ་མི་རེད་ཁྱེད་རེ་མང་གི། ཁྱེད་བུ་མོ་ཡིན་ན་ཡ་བུ་མོ་སྐད་ཆ་བཤད་དོ་ཡ། གོ་ལ་ཞ་གོ་ལ་ཞ་ཁྱེད་ག་ན་ཡིན། འདི་དང་། གོ་ལ་ཞ་ཁྱོད་ག་ན་ཡོད། ང་ཁྱོད་ལ་དགའ། ད་རེད་དེ། མ་རྩ་གཉིས་པ་གྲས་འདྲ་ཅི་མཛད་ཐོན་འགྲོ་ལ། དེ་ང་ལ་དེ་འདྲའི་དགའ་དུ་མི་དགའ་མ་ཟེར་མ་གཏོགས་ལ། གདན་རིན་པོ་ཆེ་ནས་ཁྱེད་ཁ་རོག་ང་ལ་ཅི་མི་དགའ་དུ་དགའ་དུ་མ་ཟེར་མ་གཏོགས་ལ། རེད་ལ་མ་ར། ཨ་རུ་མ་དགའ་ན་དགའ་དུ་ཟེ་རྫོ་ཁི་ཅི་ཡོད་མ་རེད། ངོ་མ་ཆེན་དུ་དགའ་ཞེས་བཤད་རྫོ་ལ་ཡོང་མི་སྲིད་མ། མ་དགའ་ན་ཁ་རུ་དགའ་འདུག་ཞེས་དགའ་རྫོ་དུ་ཁི་ཅི་ཡོད་རེད། ངའི། ཁྱོད་ཕོ་གསར་ཕོ་གསར་རེད་པ་ཅན་གྱི་ཤེས་ལ། ང་དགའ་ཁ་ཉན་པ། ད་ང་ཕོ་གསར་རེད་པ་བྱས་ན་ཆོག་དུ་མོ་གསར་མཛེས་མ་བྱས་ན་ཆོག་དུ་ཅི་བཟོ་ན་ཆོག་དུ་ད་ཁྱེད་ཚང་གི་ཅི་བཟོ་ན་དེ་རེད་དེ་གི་ཅར་མི་ཐང་ཅན་དུ་ཆོག་གི། ཡ། ད་ཁྱེད་ད་རུང་ཡ། ཁྱེད་ཨ་འདི་ཅི་ཅི་ད་ཡ། གླུ་དབྱངས་ཁ་ཅིག་ལོང་དུ་ཡ། ད་བུ་མོ་གི་གླུ་ཅི་ལེན་གི་བུ་གི་གླུ་ལེན་མ་ཨ་སྐད་ཧྲིལ་པོ་བཟོ་མ་ཨ། འཇམ་དབྱངས་སྒྲོལ་མ་གི་སྐོར་འདི་ཨ་རེད་དེ་ནས་སྒྲ་མི་ངང་བྱེད། ཡ་ད་ཅི་ཅི་ཅི་ད་ཡ་ཅི་ནུས་འགའ་ཅི་ད། འཇམ་དབྱངས་སྒྲོལ་མ་སྐོར་དེ་ཆ་ཚང་ཤེས་ལ་མ་ར་ང་གི། ཡ། ཨང་ཤེས་ལྡན་སྐོར་འདི་ཤེས་ལྡན་སྐོར་དགའ་མ་རེད་ཨ་རུ། ན་འཇམ་དབྱངས་སྒྲོལ་མ་གི་ཅི་ལོང་ད་ཅི་ནུས་འགའ་ཅི་ད་དོ། ད་ཞོ་འཇམ་དབྱངས་སྒྲོལ་མ་རྒྱ་ཚེ་དེ་འཇམ་དབྱངས་སྒྲོལ་མ་སྐོར་བཟང་དགོས་དེ་ལས་ད་མི་ལྷིད་དུ་སྐོར། སྒྲ་གཏོང་པ་དུ་ཚིག་ཡ། ཕ་མ་རི་བཟང་པོ་ཚེ་པོ་ལེ་ཚེ། དུ་ཉི་མ་འདྲ་སོང་འདྲ། ཨ་དེ་རི་ཆོམ་པ་ན་ཐན་ལ་གྲོང་ང་ངོ་མ་ཆེན་དུ་སྐད་ཉི་ཁི་རེ་ས་ཁྲ། ད་ཁྱེད་བརྒྱ་ཆ་100གི་ནང་ནས་ཁྱེད་བརྒྱ་ཆ་100གི་ནང་ནས་ད་བུ་རང་བརྒྱ་ཆ་100གི་ནང་ནས་ཨ་དགའ་མི་དགའ་གི་བརྩེ་དུང་གི་གང་དོན་དག་གཏིང་ནས་བཤད་མི་ཉན་ཨ། ཡ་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 ད་ང་བརྩེ་དུང་གི་སྐད་ཆ་ཁྱོད་ནི་ཅི་སང་ཅི་ཙང་དགའ་བཟོ་ཤོད་ས་གི་སྐད་ཆ་དགོངས་དག་དགོངས་པ་མ་སང་ཨ་ངོ་མ་ཆེན་དེ་སང་དགའ་ཟེར་དེ་དགའ་དེ་ཅི་སང་ཟེར་ཤོད་འགྲོ་ས་གི་དེ་འོང་ཁྱོད་སྤྲོ་ལོང་མ་འགྲོ་མི་ཟེར་ན་ང་གི་ཅི་ཚེ་གི་ར་ཅི་སང་ཁ་ནས་མི་ཟེར་ས་ན་ཟེར་ཤོད་འགྲོ་ས་ན། དེ་འདི་ཚེ་བཅར་མི་ཚང་མ་གི་དེ་ཚེ་བཅར་ཁ་དྲི་ཚེ་རེད། ཚ་པོ་ཨེ་ཤེས་ཚ་པོ་ཨེ་ཤེས་ཚ་པོ་ཨེ་ཤེས་དེ་འདྲ་གི། ཕོ་གསར་གྱི་ང་ལ་དགའ་ཐང་ས། ཕོ་གསར་དགའ་མི་ཡོད་ལ་ངས་ཁ་ཁུ། ཤེས་མི་ནམ་པ་ཆི་ཟེར་ལ་ད། དུས་ཚོད་ཆི་རེད་ལ་ད། ད་ཆི་རེད་ལ་རེད་དུས་ཚོད་བདུན་མོ་ད། ཚང་མ་བཀའ་དྲིན་ཆེ་ཚང་མ་གི་གང་འགྲོ་རེ་བྱས་ན་ཆེ་ཐུགས་རྗེ་ཆེ། ལྡན་རིན་པོ་ཆེ། ཅི་ཚེ་འོང་ན་ཅི་གི་ཅི་བཙོན་དུ་འདུག་ད་འདུག་ད་ཚོང་རྒྱག་གི་འདུག་གོ། ད་ལོ་58ཅིག་ཅིག་ཤོག་ང་འདུག་བཅུག་ལ་མ་རེད། ཁྱོད་ཤོག་ད་ཨ་ན་ཅི་འདྲ་མི་འདྲ་ཚང་མ་བཤད་ནི་ཟིག་གི་ཨ་མྱི་ཚང་མ་གྲོང་མི་ཁོ་རེད། ད་ལོ་58ཕྱིན་དེ་ལ་ཅི་རུ་ན་ཡོད་མི་ཐུབ་དེ་རྒས་ནང་ན་ཡོད་ཀ་དེ་ཅི་རུ་ཕ་ལོ་ཉུ་ལོ་ཉུ་གི་དགའ་མི་རེད་ཨ་རུ། བཤད་མང་མེད་ཚ་ཁོ་ཨ་ལ་ཏི་ད་ཡོང་ལ་ཨེ་གི་ཁྱོད་ཁྱེད་གཉིས་བཤད་རེས་ཀྱི་རྒྱ་ཇི་ལ། ཅི་བཤད་ན་ཁྱོད། ང་ཁྱེད་གཉིས་བཤད་རེས་ཟེར་རྒྱུ་དུ་ཡ་ཁོའི་བུ་མོ་རེད་བུ་རེད་ཟེར་གྱི་རེད་ཁྱོད། རྒྱ་ཤ་རྒྱ་རྫོ་རེད་ལྷ་རེད་རྫོ་གྱི་རེད་ངས་སྐད་ཆ། རེད་ཨ། རྫོ་ནོ་རེད་དེ། ཨ་རོ། བསྟན་འཛིན་མཁའ་འགྲོ། ཨེ། ད་ཅུག་རྒྱག་གི་ཅིག་རྒན་ཨ་ནི་ནེའུ་ཐུ་ལ་མ་ཟེར་ཡ། ཆི་ཟེར་སོང་། ད་ང་གི་མོ་གྲུ་པོ་ཆེ་ནི་ནམ་ཡིན་ན་ལྟ་འདི་ལས་དན་རུ་པོ་ཆེ། ཕོ་སང་འདི་ཤེས། ཕོ་སང་འདི་ཤེས། ཡི་གེ་གཉིས་རྩ་གཉིས་ནས་ཆ་ཚང་ས་མང་གི་ཁྱོད་དགེ་ཡོང་དང་ལས་དགེ་ཡོང་ཐུ་ཐུ་ས་མང་གི་ཟེར་ཡ། ད་ཁྱོད་ཁོ་ལན་རྒྱོ་དོ། ད་ཁོ་ཕོ་སང་ཡིན་ནི་རེད་དོ་མོ་སང་ཟིག་ཡིན་ནི་རེད། ཡོད་དེ་ར། ཁྱོད་ཀྱི་ལྟ་ན་ཕོ་གསར་རེད་གི་དོ་མོ་གསར་རེད་གི་དེ་ནས་དགོང་ལྷ་བཞག་གི་རྒན་མོ་ཆེ་ཡ་དེ་ཁྱོད་ཡིན་ཟེར་ལ་ང་ཁྲི་ཚོ་རེ་ཆེ་ཆེ་ཉི་ཚན་སྡུག་ཆེ་ཆེ་ཉི་དེ་ཡིན་གཅིག་མིན་གཅིག་ཡ་ལན་ཤོད་ཟིག་གི། ངས་བལྟས་ན་ཁྱེད་མོ་གསར་རེད་འདུག་གི། ད་དེ་སྤུངས་ལྟ་དེ་ན་དེ་རེད་དགོང་ལྷ་བཞག་གདན་རིན་པོ་ཆེ་ད་ཁྱོད་གདན་བཟོ་རོགས་བྱེད་ལེ་མ་རེད། དགོང་ལྷ་བཞག་ངེད་གཉིས་དགའ་ས་འགྲིག་གི་བཟོ་ང་གི་ཁོ་ནང་ན་དལ་བ་ཧྲིལ་པོའི་རྒྱུ་འདི་དེ་ཁྲི་ཚང་སང་ནས་ཁྱོད་འོ་ས་དེ་ཇེ་རོ་མི་བྱེད་དེ་ངན་འདུག་གི་དེ་ཁྱོད་ཅི་སྤྲོ་ཨ་ལོ། སྤྲོ་མི་ལོ་སྤྲོ་མི་ལོ་ཁོ་རྒྱ་ནི། ངས་ཚང་མ་སྦྱིན་པ་གཏོང་གི་རེད། སྦྱིན་པ་ཕར་སྦྱིན་པ་སྦྱིན་གྱི། རྒྱ་ནི་སྤྲོ་མི་ལོ་འདུག་ཨ་རོ། མི་ལོ་མི་ལོ། ངའི་འོ་སི་མགོ་ཨ་རོ་འདི། ཁྱོད་ངོ་མ་ཆེན་ནས་སྤྲོ་མ་ལོ་ན་ངེད་གཉིས་ཉེ་དེ་ནས་ཁྱེད་གཉིས་ཉེ་ཚོ་གཉིས་ཕང་ཆེ་ངའི་འབྲེལ་བ་ཅི་ལས་མེད་འོང་། ང་སྤྲོ་མི་ལོ་ཁྱོད་སྤྲོ་ལོ་རྒྱུ་རེད། འོ་དེ་ནས་ཁྱོད་སྤྲོ་མ་ཚ་མ་ལོ་ན་ཉི་མ་དེ་རིང་ནས་བཟུང་སྟེ་དྲ་ཐོག་ནས་ཁྱོད་ངའི་ཐད་གཏོང་ནང་ལྟ་མང་བ། སྤྲོ་ལོ་ན་ལྟ་དགོས་ལེ་རེད། སྤྲོ་ལོ་ན་ལྟ་མ་འོང་། སྤྲོ་ལོ་ན་ལྟ་དགོས་ལ་མ་སྤྲོ་མ་ལོ་ན་སྤྲོ་ལོ་ན་ང་གཉིས་ཡང་གོ་སྐབས་ན་ཡོད་ན་ཤེས་ལ་མ་རེད་རེད་ནའང་ཅིག་དོན་དག་འདྲ་ཡོད་ན་ཤེས་ལ་མ་རེད་ང་གཉིས། དེ་ཁྱེད་ཀྱི་ང་ཆགས་སྡང་རྩ་བ་ལས་ཡང་། དེ་ར་ད། ད་ཙི་དུ་ཁྱེད་གཉིས་གནས་མིན་གི་གུ་ཁྱེད་ང་ཆགས་སྡང་བཟོ་ལ་ཨིན་ཟེར་དེ་ར། གྲོགས་པོ། ང་གི་ཆགས་སྡང་ཅི་ཚང་ཡོད་བཟོ་དགོས་ལེ། ཆགས་སྡང་ཅི་ཚང་རེད་དེ། ད་ཚང་ཚང་ནི་ཁྱེད་གཉིས་གཉིས་སྐྱིད་པོ་འདྲ་བྱས་འདི་ད་ཡོད། ད་སེམས་དཀའ་མོ་སེམས་སྡུག་པོ་ད་དགོང་ལྷ་བྱ་ད་ཡོད། ག་ན་ཡོད་ན་ནག་མོ་ཅིག་ཡ་ཁྲིད་མ་ཁྲིད་ཅི་རིགས་ཅིག་གི་བཟོ་འདི་དེ། ཨ་ཡི་ད་བརྟན་པོ་ཅིག་རེད་བསམ་གི། ད་མཉམ་པོ་ཅིག་མ་ག་ན་ཡོད་ན་རྒྱུག་འགྲོ་གི་བསམ་ནི་དེ་བ་དེ་ན་ཕ་ཧེ་མི་བསྟན་ནས་རྒྱུག་དོ་ཡི་ནི་དེ་ཅིག་གི་དེ་ཕ་ཕན་དགོས་ན་མེད་ད་རེད་བསམ་གི་འདྲ་དྲན་རྒྱུག་ནི་བསམ་འདུག་གི། ད་ཁོ་ཤི་ར་མཛེས་ཙ་དེ་གི་ཚེ་གི་མེ་ཉིད་ནོག་ཆུ་འདག་ཅི་ས་བང་གི་ལེ། ད་མེ་ཉིད་ན་གི་འདུག་མི་གཅིག་བརྒྱ་ཆ་100་རེད། ཨ་ཙི་ཁོ་རི་ཡོད་ཅི། ཤེས་ལོ་ཡག་ཆེ་སོང་རེད་རེད། ད་ཤེས་ལོ་ཡག་ཐོན་དུས་ད་དཀའ་མོ་རྒྱུ་མ་ལྷ་མོ་ཅི་ཡོད་རྒྱུ་མ་རེད་ལེ། མ་མ་ད་ཤེས་ལོ་ཡོད་ཚེ་ད་དཀའ་འདི་ལེ། ད་ཤེས་ལོ་ཡག་ཚེ་དུས་ངོ་མ་དཀའ་མོ་ར་ནི་ཕོ་སང་ན་ད། དེ་ངོ་མ་ད་ཁྱེད་གཉིས་ཀྱི་ཅི་བཤད་ལ་ཡ། དེ་ངོ་མ་ད་ཁྱེད་གཉིས་ཀྱི་ཅི་བཤད་ལ་ཡ། ད་འོ་ཁོ་ང་ཆགས་སྡང་ཙེ་ལི་རེད་ཁོ། ང་ཁྱོད་ཀྱིས་ངེད་གཉིས་གཉིས་ཚུར་སྡང་ནས་སྡུག་ཆེ་མེད་སྡང་མི་ཆོག་ངེད་གཉིས་གཉིས་ད་ནམ་ཡིན་ན་ཁྱོད་ནག་མོ་གཅིག་ནས་ཡོད་ལེ་རེད་ཡོད་ལེ་རེད་ཟེར་ཏེ། ཀོ་རེ་ལོ་50་རེད་ཟེར་ཏེ། ཀོ་རེ་ལོ་25་རེད་ཟེར་ཏེ། ཀོ་རེ་ལོ་30་རེད་ཟེར་ཏེ། ཡོད་ལེ་མ་རེད། མང་པོ་ཅིག་མ་རྩ་མེད། ད་ཅིག་ཁེ་རེ་མ་ཅིག་ཡོད་ལེ་རེད་དེ། ཁྱོད་ཀྱིས་དེ་མ་རྩ་ཅིག་འགྲིག་ལེ་མ་ཉན་ལེ་མ་རེད། ལོ་58་རེད། རྒས་ཡོང་ནས་རྒས་ཡོད་ཐུབ་ལེ་མ་རེད་ཟེར་མང་པོ་ཡོད་ལེ་མ་རེད། ད་འདི་ཅིག་རེ་ཞིག་ར་རེ་ཞིག་ཡོད་ལེ་རེད། ཨ་རང་འདི་ལོ་58་རེད། ཅིག་རེ་ཞིག་ར་ཞིག་ཡོད་ལེ་རེད་དེ། ད་ཅིག་ཅི་རེད་ས་ཨང་གི་གོ་ན་གི་ཚ་གི་ར་མོང་ས་ལོང་གི་ཁྱེད་ང་བཞིན་པ་སོང་བ་འདྲ་ཟེར་འདུག་ད། ད་དེ་ཕྱི་རུ་བསམ་ན་གཏོང་གི་རེད་ལས་མི་ཚེ་མེད་ཕྱི་རུ། ཅི་ཚེ་ག་མཁའ་འགྲོ་ཚེ་མི་འདི་ནས་ད་ཕྱི་རུ་སྡུག་ཐོང་དེ་ར་ཕ་འཇོག་གི་འདུག་དགའ་ས་ནི་དགོང་ལ་བཞག་གི་ཉི་ཚེ་ངོ་གི་འདུག་དགའ་ཆེ་ས་མི་གི་ནི། བསྟན་འཛིན་ཨ་རོ་བསྟན་འཛིན་ཆེ་དྲན་ད་ཁྱེད་རང་ཚོ་ལས་ཁྱེད་རང་སྐད་ཆ་ཚུར་ཐུག་ལས་རེད་གོ་ཆོག་ཆོག་ང་ཅི་ཟེར་གི་རེད་གོ་ལགས་ལ་བཞག་བཟུང་གཏོང་གི་ཡིན་ད་འོང་གི་ལགས་ལ་བཞག་ལ་ཡིན་ད་ཁྱོད་རང་ཐོག་ཁྱེད་ཚེ་རིང་ལྡན་རིན་པོ་ཆེ། ད་ཁྱེད་དང་མཁའ་འགྲོ་སྡེ་ལྔ་གི་ལས་མ་རེད་ནི། དང་མཁའ་འགྲོ་ཉན་ཡོད་གི་མ་ནི། མཁའ་འགྲོ་མི་འདུག་ཤེས་མ་ཡོང་ངས་ཁྱོད་མཁའ་འགྲོ་ཅིག་ཤེས་མི་འདུག་བདེན་པ་ཁ་ཡོད་གོ། ཡང་བེད་ཅི་ས་དུ་རྩེ་འོང་མཛོད་ལ། མ་ཚ་ངེད་གཉིས་ཉན་ཡ་དྲ་ཅི་རེད་ཀྱི་འདུག་ང་ལ་དགོངས་དག་ཞུ་ཟེར་བ་ཡོད། ང་ལ་དགོངས་དག་ཞུ་ཟེར་བ་ཡོད། ཁྱོད་ཁ་ནས་ངེད་གཉིས་ཉན་ཆོག་ཟེར་བ་དང་ངས་ཁོ་ཁ་ནས་ཚིག་འདི་ཅག་ཟེར་བ་ཟེར་མ་དང་ང་ཟེར་བ་དེ་ལས་མེད། ཆུ་རྫིད། ད་ང་གི་ལོ་58་ནས་ང་གཉིས་ཅིག་བཤད་ཁྱེད་གཉིས་འཛིན་རེ་དགོས་ས་འགོ་དགོ་ད། ཡ་ཡ་ཡ། ང་དང་པོ་མི་རིགས་ཕག་གི་བཅས་གཅིག་རེད་ལེ། རེད་རེད། ད་མི་རིགས་དང་པོ་ཀླུ་ཁའི་བག་ཡག་བཅུག་གི་རེད། ང་དགའ་ས་ས་པ་རེད། མོ་ད་ངོ་མ་ཁྱེད་ཅི་ཟེར་གི་རེད་འདུག་ང་དང་གཉིས་རེད་འགྲོ་ས་ང་ད། འོ་ཅི་རེད་ན་རེད་ཐོག་ཅིག་མ་རེད་ན་མ་རེད་ཐོག་ཅིག་ངེད་གཉིས་གཅིག་བཅས་ཅིག་མ་རེད་སོང་ན་དེ་ཁུ་རུ་ཐད་གཏོང་ནང་སོང་གཉིས་ལྟ་མི་བཅུག་བཟོ་ག་རེད། ཨོ་རེད། ཨོ་ཡ་དེ་ང་ཅིག་བུད་འགྲོ་ལ་ཡ། ཨོ། འདི་ང་གཉིས་ཐག་བཅད་བཅད་དེ་ཁྱེད་རྣམ་པ་ལྟ་བསམ་གི་ཡོད་ན་ཨ་ན་ཚུ་ང་ས་ཅིག་ཤོག་ཨ། འདི་ན་རྒྱ་སེ་མེ་ཏོག་ཅིག་བཀོད་ཨ། ལོ་58་ཕྱིན་ང་གཉིས་ཅིག་མི་ས་གི་ཡོང་དང་ཐོག་ཅིག་ཡོད་ས་ངི་སེང་གེ་ཐང་ཆེན་རྒྱ་སེ་མེ་ཏོག་བཀོད་ཤོག་ཨ། འདི་ང་གཉིས། ཁ་བརྡ་ཟེར་ཐོག་ཟེར་ཨ། ཡ་ཡ་ཡ་ཡ། ད་ཁྱོད་རྒྱུག་མ་འགྲོ་ཨ་ནི་འདུག་མི་ཚེ་མེད་ཁྱེད་གཉིས་ནས་ཨ་ནི་ཡོང་ངས་འདི་ནས་མོ་ཁྱེད་རང་ལ་ཁ་བརྡ་ཟེར་གི་ཁོ་སེམས་ཤེས་གི་མང་གི། ཁྱོད་བཤད་ན་ངེད་གཉིས་ནི་ངས་ཡོད་ཚད་བཤད་གི་རེད་མོད། མོ་ནི་དགའ་དགའ་ཅིག་བཤད། ང་ནི་དགའ་དགའ་ཅིག་བཤད། ཁྱོད་ཁྱེད་དེ་བཤད་ཟེར་ཁ་མི་བདེ། ངས་ཁྱེད་དགའ་དགའ་བཟོ་སི་མེད། ང་ད་རུང་ཅི་ཟེར་གི་རེད་གི། ཨ་ནི་ལོ་58་ཕྱིན་དེ་ངོ་མ་བུ་མོ་གི་བྲོ་བ་འགི་བདེ་བ་མགོ་ལྷ་འོང་འདི། ཨོ་ཡ་ངོ་མ་ཅི་འདི་གཟུགས་ཡག་པོ་འགི། ངོ་མ་མཛེས་མ་ཡག་མོ་འགི་ཤ་ཚ་མོ་སྤྲོ་མོ་འགི་ཅི་ཟེར་གི་རེད་གོ། ཁྱེད་པ་རེད་གཟུགས་ཡག་འདི། སྐད་ཆ་ཡག་མོ་བཤད་འདི་ངོ་མ་བུ་མོ་གི་བྲོ་བ་འགི། ཁྱོད་བུ་མོ་གི་བྲོ་བ་མང་གི་ཅི་རེད་ཟེར་ན། ཁྱེད་བུ་ཅི་འདྲ་དེ་བུ་རེད་གི། ད་ཁྱོད་ཁྱེད་བརྒྱ་ཆ་100་སང་ཉིན་ཁ་ཉིན་ངའི་བུ་ཅིག་ཐུག་ནི་ངས་ཅི་ཅི་ཅི་ལྟ། Your iPhone is heating. ད་རུང་ངས་ཟེར་ཐག་མི་བྱེད་དེ་ང་གཉིས། ད་ང་གཉིས་ཉན་ན་ཟེར་ཐག་ཆོད་ནམ་ཟེར་མ་ལི་ན་ཐུག་ཚེ་གི་ན་དཀའ་མོ་རེད་ལེ། ད་ངོ་མ་ཅན་དེ་ཚུ་ཁོ་ཡོད་ས་ཐུག་ན་ཅི་རྗེས་ལ་ཐུག་ནི་ངས་བྲོ་བ་ཁ་ཅིག་མྱོང་། ཅི་ཅི་ཅི་ལས་དགོས་ས་གི་ལེ། ངས་རྗེས་ལ་ཁ་ཅིག་ཐུག་ངས་རྗེས་ལ་ཁ་ཅིག་ཅ་བྲོ་བ་ཁ་ཅིག་མྱོང་། ཁྱེད་ངུ་ནི་བུ་མོ་རེད་ངུ་གི་ཅི་ལྟ་ཡག་ཅི་མ་བཟོ་ན་ངས་ཟེར་ཐག་ཆོད་ས་མང་གི། ངས་ད་རུང་ཅི་ཟེར་གི་རེད་གོ། འདི་དང་ནི་ཁ་བརྡ་ཅིག་བཤད་སོང་འདི། ཡ་ཡ་ཡ་ཡ། དེ་ནས་ཚང་མ་ཁྱེད་གང་མ་རེད་ཨོ། གོ་བ་ཚང་མ་དགོང་ལྷ་ཟེར་གི་བཅར་མེད་ན་འདྲ། ང་གི་བཅར་མེད་ན་འདྲ། ཚང་མ་ངའི་ཚང་གང་འགྲོ་རེ་འཇོན་ནོ་ཅིག་བཀའ་དྲིན་ཆེ། ཐུགས་རྗེ་ཆེ། གྲོགས་པོ་གྲོགས་མོ་རྣམ་པ། དེ་ནས་ ཚང་མ་གི་དོ་ཁུར་རེ་བཟོ་རོགས་གྱིས་ཨ། བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། དོ་ཁུར་འདི་འདྲ་བཟོ་གི་ལ་ཨ། གྲོགས་རྣམ་པ་འདི་ར་འདི་ན་ལ་འདི་ངེད་ཀྱི་མགོ་པ་གི་ལ་བྱས་ནས་འདི་ན་དམག་དམག་མ་བྱེད་གི་ལ་འདི་ཐོང་འདི་ལ་བྱས་ནས་གོ་ནང་ཆེན་ངའི་ཐད་གཏོང་ནམ་ཟིན་ན་དེ་ག་སི་རིག་ནི་རེད་ཨ། ད་དང་པོ་ང་ཚང་མ་གི་དེ་འདྲ་ཅིག་དོ་ཁུར་རེ་བྱེད་དགོས་རེད་ཁོ། དང་པོ་ངས་ཚོང་ཟིག་ད་དེ་ནས་བསྟན་འཛིན་མཁའ་འགྲོ། ཅི་སེམས་ཕངས་འདུག་ལེ་ཡིན། བ་ཟུབ་ནས་ང་བལྟས་བསྡད་དོ། ཁྱེད་གཉིས་བལྟས་བསྡད་དོ། ད་ངོ་ཚ་བསྟན་འཛིན་མཁའ་འགྲོ། ད་ང་ཁྱོད་འདྲ་ང་དྲག་གི་མི་འདུག་ལེ་རེད། དྲག་གི་མི་འདུག་ལེ་རེད། དགོང་ལྷ་ཅག་ངས་ནི་བཤད་ཚར་ན་ཁྱོད་འདྲ་སེམས་ཅི་ཕངས་ས་ཨང་གི། ང་སེམས་ཕངས་ཚོད་ཡོད་རེད་ནི། སྔོན་གྱི་ལེའུ་ཆེ་བ་ན་དེ་རེད་ཟེར། ངའི་གི་ཐག་བཅད་ཤེས་ལེ་རེད། ད་སྡུག་ཤ་ཨོ་རེད། སྡུག་ཤ་སྡུག་བ་མ་དེ་བརྗེད་ཚར་དེ་ལ་དེ་བ། ད་ཁྱོད་ནི་ཙི་ཙི་བཤད་ཚོད་མེད། ཧུ་ཐུ་ཆ་མོ་ག་མི་བཤད་རང་བཤད་རེད་ཟེར། ཙི་ལེ་ཁྱོད་གི་མོ་ནི་དགའ་དགའ་དྲང་མོ་བྱེད་དགོས་ཙམ་མོ། བསྟན་འཛིན་མཁའ་འགྲོ་ངས་ཁྱོད་རུ་ཅི་ཟེར། ཁྱོད་རང་བུ་མོ་མ་རེད་ཟེར་ཁོ། ལྷ་ཁྱོད་ང་བུ་མོ་བྲོ་བ་མ་ཙམ་མང་གི། འདི་བུ་མོ་རེ་མང་གི་ཨ་རོ། ངས་ཁྱོད་རུ་རོགས་པ་ཞིག་བྱས་ནི་སོ་ལ་ཁྱེད་ངའི་སེམས་དུ་མ་ཙམ་གོ་སི་མང་ག། ཁོ་བུ་མོ་ཅིག་མ་རེད་ཨ། ཁོ་བུ་མོ་ཅིག་མ་རེད་བ། བུ་རེད་ནི། བུ་ཡིན་ས་ཨང་གི་གོ། ཁྱེད་བལྟས་ན་ངས་བལྟས་ན་བུ་དེ་བསྟན་འཛིན་མཁའ་འགྲོ་ད་ཅི་ཚིག་ལ་ཁྱོད་མགོ་སྐོར་སོང་ད་ལི་རེད་ཨ། མི་ཚེ་མེད་ཁོ་དེ་ཚེ་ཁྱོད་མེད་ས་དེ་འོང་ང་ནི་དགའ་དགའ་བྱེད་དེ་ལི་རེད་འོང་ཅི་རེད། བདེན་པ་ཁོ་དགའ་དགའ་བཟོ་མ་མྱོང་། ངས་ནི་དྲང་ནས་བཟོ་མ་མྱོང་། ཚིག་ག་བཤད་མ་མྱོང་། ངས་ནི་དྲང་ནས་བཤད་མ་མྱོང་། དགའ་ཟེར་གྱི་འདུག་ཚིག་ཅིག་ད་ནི་ང་མ་རྩ་མི་དགའ་ད། ང་མ་རྩ་མི་དགའ་ད། བདེན་མི་དགའ་ད། ཁྱོད་མ་རྩ་བུ་རེད། བུ་གི་བྲོ་བ་དེ་ནི་བུ་མོ་བྲོ་བ་མང་ག་བྱ་བྱ་བྱ་མི་དགའ་ད། ང་བསྟན་འཛིན་མཁའ་འགྲོ་དགའ་ཆེ་ད། བསྟན་པ་རིན་པོ་དགའ་ཆེ། བསྟན་འཛིན་མཁའ་འགྲོ་ངོ་མ། ཨ་ཡོ། བུ་མོ་གི་བྲོ་བ་འགའ་ཡ་མགོ་ལྷ་ཡོང་ད་རེད། ངོ་ཀ་ཀོ་ཞེས་ངའི་སང་ཉིན་ངོ་མཛེས་བཟོ་བཟོ་ད་རྒྱ་སྐད་དུ་བཤད་ན་化妆བཟོ་འཆི་ཙི་ཞིག་འདི་ནས་གཉིས་པོ་དྲི་རོ་བཟོ་སང་ཉིན་མགོ་ལྷ། ཁྲི་འདི་ལ་ད་སང་ཉིན་ཁོ་མི་འབྱུང་བ་འོང་གི་རེད། དེ་ནས་ངས་ཉལ་ས་ཆེན་པོ་བྱ། མེ་ཏོག་ཡང་། སྐོམ་པ་དྲི་རོ་བཟོ་ན་ངས་ཨམ་ཀྲོམ་བཟོ་རྒྱུ་ལྷ་ཡོད། ཁྱོད་དེ་དང་ཁྱོད་ཀྱིས་ཁྲིད་སོང་ན་ཡོང་མིན་ན་ཁྱོད། ཁྲི་འདི་ལ་འདྲ་ཅིག་ཡོང་ཤོག་ཅིག་ང་ཚོ་ཕ་ཡུལ་ན་འགྲོ་ཤོག་ཅིག་ཁྱེད་ཁ་མ་རྩ་གྲོང་མི་ཉན། ཁྱེད་ཁ་མ་རྩ་མ་གྲོང་མི་ཉན། ཁྱེད་ཁ་མ་རྩ་ཅིག་མ་གྲོང་དུ། དེ་ནས་ང་གཉིས་ཡོང་ཅིག་ཅིག་འདི་བུ་མོ་ཅིག་རེད་ཟེར་ན་ཆོག་ས། ཁྱེད་ཁ་གྲོང་ཚར་དུས་དེ་ནས་སྤྲི་ལ་རྒྱ་མ་18་བཙོང་ཚར་ལ་ཡིན། སངས་རྒྱས་ཀྱི་ལས་རེ་ཞའོ་འཇམ་དབྱངས་སྒྲོལ་མ་རེད་ཟེར་དུས་ཅི་དྲི་ལ་ངས་སྐད་ཡིན་ན་སྐད་རྫིག་པོ་བོད་ཆས་རྫིག་པོ་མ་ཞིག་བརྗོད་ཚུལ་ན། ཅི་ར་འོ་ཅི་རེད། ཁྲི་འདི་མ་སྐད་རྫིག་པོ་ཅིག་འོ་རེད། སྐད་ཧྲིལ་པོ་སྐད་རྫིག་པོ་ང་སྐད་འདི་ཆུ་ཉིན་ད་ཡི་ང་ས་རེད་རེད་མི་ཚེ་མ་ཡོད་སྐད་ཅི་ར་དེ་ཉིད་ཚོ་ཉིད་སྐྲ་ལུས་ཤིང་རེད། དུ་མོ་ལུས་ཤིང་རེད། ངས་ཚོང་འདྲ་སྐད་ཅིག་བཟོ་གི་ན། ཁྲི་མང་པོ་གི་འགྲོ་སོང་གཏོང་གི་རེད། བཟོ་ཐོན་ས་གི་གཙང་ན་གཏོང་བ་བྱེད་གི་རེད་མི་ཚེ་མི་ངོ་མ་ཆ་འདི་ཅི་ཚེ་གི་རེད། སྙན་གི་ཚེ་ན་དཀའ་མོ་རེད། དཀའ་མོ་དཀའ་མོ། ད་ལྟ་ང་ཁྱོད་ང་མེད་རིགས་གཉིས་འདི་འཇའ་བོ་འགྲོ་མ་ངེས་གཉིས་གཉིས་མེད་རིགས་གཉིས་འོ་མ་རེད། དང་པོ་དེ་ན་སོང་ན་ད་ང་ཞིག་ངས་ཀྱི་ཅི་ཟེར་ཨ། གདན་རིན་པོ་ཆེ་ནི་ངས་ཀྱི་ཅི་ཟེར། ཁྱོད་ཁ་བདེ་བ་རིང་འདི་དང་ལ་ཁ་རྡོ་ཅིག་མི་རོགས། ན། དེ་ཕྱི་རུ་ཅི་ཟེར་གི་རེད་གི། ང་དགའ་དུ་ཟེར་ན་ཟེར་ཆོག་ལེ་རེད། ཁ་རྡོ་ཅིག་གྲོགས་མོ་མི་གཞན་པ་ཡོད་ས་ཁ་རྡོ་ཅིག་གྲོགས་མོ་ཟེར། དེ་ནས་ཕྱི་རུ་ང་དགའ་རྫི་ན་ཡང་གྲོགས་ལེ་རེད། གདན་རིན་པོ་རེད། ད་བུ་མོ་ངོ་མ་བསྟན་འཛིན་མཁའ་འགྲོ་ཞིག་སྐད་ཕྲ་བོ་ཞིག་ལ་དགུང་ལྷ་བྱ་རྫི་དུ་ཡ། དགུང་ལྷ་བྱ་ཅི་བྱེད་དེ་ཟེར། ཡ་ད་ཅི་ཅི་རྫི་དུ་ཡ་ཅི་རྫི་དུ་ཡ། དགུང་ལ་ཞག་རེ་གོ། ཨོ་ཡ། ད་ཁྱེད་བུ་མོ་མ་རེད་ལེ་དེ་ར། ད་བུ་མོ་གི་བྲོ་བ་མ་རྩ་མང་གི། ད་ཁྱོད་བུ་མོ་བྲོ་བ་མ་རྩ་འདི་དུད་འགྲོ་ཚ་མོ་ཁྱེད་ཡིན་ནམ་ཁྱེད། བསྟན་འཛིན་མཁའ་འགྲོ་གི་ངོ་མ་བུ་མོ་མཛེས་མ་ནང་གི་སྐད་བརྗོད་དུ་ཡ། བསྟན་འཛིན་མཁའ་འགྲོ་གི་ཅིག་མཛེས་དུ་ཡོང་ཤ་ཅིག་མཛེས་དུ་ཡ། སྐད་གིས་མ་ཤོར་ཡོང་ཤ་ཅིག་མཛེས་དུ་ངས་ཅིག་ཉན་དུ་སྙན་གྱི་འདུག་ཚང་མ་གི་ཀྲུ་ཀྲུ་ཀྲུ་རེ་གྱུར་བ། ཀྲུ་ཀྲུ་ཀྲུ་དེ་མཛེས་མོ་ཚ་ཤེས་གོ་རུ་ཁ་དྲོ་རྐང་འགྲོ་མེ་མི་རྐང་འགྲོ་རེ་གྱུར་བ། དེ་ནི་དྲ་ལི་ལི་ཁྱོད་བསྡད་ཨ། ཁྱོད་བསྡད་ཨ། འཇང་སྒྲོལ་མ་སྡོད་ཨ། གྲོགས་པོ་ཁྱོད་བསྡད་ཨ། ཡ། བསྟན་འཛིན་མཁའ་འགྲོ་གི་ཡོང་ཤ་དེ་དགུང་ལྷ་བྱ་ཅིག་མཛེས་དུ་སྙན་ཆ་དེ་གེ་རུ་དེ་རུ་སྨྱོ་ལང་ནང་གཉིས་ཀྱི་ཡོད་ཀྱི་གྲོགས། སྒོང་ལ་ཅི་ཅི་ཅི་ཞིག་དེ་ཟེར། ད་ལོ་ཉི་མོ་ཅིག་རེད་ཡ། ཨ་སི་འདི་འཇོང་སྒྲོལ་མ་ཁྱེད་བརྙན་ནི་ཞི་མོ་ཟིག་གི་བརྙན་གཏོང་གི་ངོ་ནི་ནི་ཞི་ལི་ཟིག་གི་དེ་ཚང་མ་ཆི་ཡིན་ན། ངས་ཡང་མི་ཤེས་ཟེར། ཡ་ད་ཁྱེད་དུས་སུ་འཇོང་སྒྲོལ་མ། ད་ཁྱེད་དུས་སུ་གྲོགས་པོ་ཡ་ཁྱེད་དུས་སུ། སྒོང་ལ་ཤ་ད་དྲི་ནི། ཨོ་ཡ། ཨོ་ཡ། ད་ཁྱེད་ངའི་ཁ་བརྡ་མང་གི། ཀི་ཟེར་རེད། ཨ་ཡིན་ཚང་མ་ཅི་ཡོང་འགྲོ་དྲན་མ་ཟ་གོ་མ་རེད། དེ་ལོ་ཟླ་ཆེན་པོ་ཡོད་ས་ཁྱེད་ཅི་ཡིན། ད་ཤི་ལ་རྒྱུ་ད་ད། ཁྱེད་དེ་འདྲ་སྐད་སྒྲོག་སྐད་འོ་སྒྲ་ཆེན་པོ་ཅི་ཡིན་ད། ཀི་ཟེར། རྐང་ལག་ནོར་རེད། སྤྲང་མོ་འུར་སྒྲ་འགོག་དགོས། སྒྲ་མི་འདུག་གི་ང་། ཚུར་ཤོག་ད་འུར་སྒྲ་མེད་ས་ཀྱི་ཁྱེད་ཚུར་ཤོག་རེད་ལ་ཡ། ངས་ཅི་བྱེད་ཟེར། ད་ཁྱོད་གཉིད་ལོག་ཡོད་ཀྱིན་འདུག་ད་རང་གི་བདག་པོ་བྱེད་ཀྱིན་ཁྱོད་ཡག་མོ་བརྫི་ཡ། ནི་མ་འོང་། ནི་མ་ཟེར་ལེ་ཡ། ནི་མ་ཟེར་ལེ་ད་བདེ་བ་དགའ་ཟེར་ར། མ་ཙང་འདུག་ཅིག་སོང་མང་གི་གོ་བདེ་མང་གི། དེ་ཁྱོད་ཁ་ཚོ་དེ། ངས་ཁྱོད་ལམ་བསྟན་ཡོད་ལེ་དེ། ད་ཚང་མ་སྐྱེས་མ་ཁྱོད་ལམ་མི་ལེན་ཅི་ཁྲིད་ལ་ཡོད་ལ་མ་གཞན་པ་དོན་དག་ཅི་ཁྲིད་ལ་མེད། ཁྱོད་གཞན་པ་དོན་དག་མ་ཟེར་ཤ་མ་ཁྱོད་ངུ་གཉིས་ཀྱི་དོན་དག་བཤད། ནི་མ་རྫོགས་ལེ་ནི། ནི་མ་རྫོགས་ལ་ཡ། དེ་ཁྱོད་ང་ཨ་ཡོ་དང་གི་རིན་པོ་ཆེ། དེ་ཁྱོད་ང་ལོ་ཆེ་འདུག་ཙོག་སི་མི་གི་ནི། ཁྱོད་ལོ་ཆེ་ན་ཅི་བྱེད་རེད། ལོ་ཆེ་ན་སྤྲང་མི་ཡོད་ད། བདེན་པ་ཟེར་ལེ་ཡ། ངས་ངོ་མ་སོང་ལེ་རེད། ང་གཉིས་ལོ་ཆེ་ན་ང་ལོ་ཆེ་ས་གི་དེ་ཁྱོད་ལོ་ས་གི་ནི་དྲིན་སི་ལེ་རེད་གོ། ང་གཉིས་ལོ་ང་ཆེ་ས་གི་དེ་ཁྱོད་ལོ་ས་གི་ནི་དྲིན་སི་ལེ་རེད་ངས། ང་གཉིས་ཁྱོད་ལོ་ཆེ་ས་གི། འོ་ལོ་ཆེ་ཡོད་ང་ཆེ་གི་རེད། ང་གཉིས་ང་ཆེ་ལེ་ཁོག་གི། ཅི་བྱས་མ་ར་ལོ་ཆེ་ཆུ་སྤྲང་བོ་རྒྱུ་ས་གི། ཆུ་འགྲོ་མེད་ན་རོགས་གྲོས་ལྡན་བྱས་ན་ཆེ་ཤང་འོ་གི་རེད། ཅི་ཅི་མ་མེད་ན། ཨའི་ཆེ་ལ་མ་ཨའི་ཆེ་ལ་མ་ཨའི་ཆེ་ལ་མ། དེ་ཚ་ཡོད་ས་མ་ངས་དེ་ན་ཁྱེད་ལོ་20་ཡང་ནང་ཆེ་ནོ་ཤ་ད། ཚེ་རྒྱུ་མ་རེད་གོ་ཡི་དེ་ཚེ། ཨའི་ལོ་ཉུང་དུ་ཁྱེད་ལོ་ཆེ་ས་མང་གི་དེ་ཚང་ཆེ་ས་མང་གི། ང་ལོ་གི་ཐོག་བཤད་དགོས་ན་ངའི་བུ་ལོ་ཆེ་རེད། ངོ་མ་ཆེ་རེད། ཁྱོད་ངའི་མགོ་མི་གོ་ངོ་མ་ཆེ་རེད། ཁྱེད་བལྟས་ན་དེ་བརྩེ་དུང་ཟེར་གྱི་དེ་ལོ་དང་འབྲེལ་བ་ཡོད་ལོས་རེད། མ་གཞི་གཙོ་བོ་ན་ད་ཁྱེད་ཚོ་གི་རེད་གི་དེ་ནི་ན་ང་འཇི་ལི་ཡོང་ཞིག་གི་རེད་ལ་དེ་ནི་ད་མི་ཤེས་ད་ངས་རྫོགས་མི་ཤེས་ད། ད་ཁྱོད་སྡེ་བ་གི་ལག་ལ་ཤོག་འདྲ་ས་ང་ཁྱོད་བཟའ་ཟླ་ཅི་མེད། བཟའ་ཟླ་ཅི་སྡེ་བ་ལག་ཤོག་གི་རེད། ཤོག་མི་ཤོག་ཆེ་རེད་ཤེས་ལེ་རེད་གོ། ང་ཅི་ཟེར་གི་རེད། ཁྱེད་ཀྱི་དམིགས་བསལ་གྱི་ཁོ་ལན་ཡག་མོ་མེད་ན་སྡེ་བ་གི་ལག་ལ་འགྲོ་གི་ཡིན། ཁྱོད་དམིགས་བསལ་གྱི་ལན་འདི་རེད་དེ་རེད་ཟེར་གྱི་ཟིག་མེད་བཟོ་དེ་ང་སྡེ་བ་ལག་འགྲོ་གི་ཡིན། དམིགས་བསལ་བཟོ་དེ། དམིགས་བསལ་དུ་ད་ང་གཉིས་རེད་རེད་ན་རེད་རེད་ཟེར་གྱི་རེད་མ་རེད་ན་མ་རེད་ཟེར་གྱི་གི་དོན་དག་མེད་ན་ང་སྡེ་བ་ལག་འགྲོ་གི་དུས་ཚོད་འཕྲོ་བརླག་ར་ད་ཁ་རོག་ད་དུས་ཚོད་ཡུན་རིང་པོ་བྱས་ན་ཡོང་གི་ཁྱེད་ལོ་ཆེ་ན་ཡང་སང་ཉིན་གོ་ན་ཚ་གྱི་ན་འོང་ན་དེ་ང་ཁ་རོག་དཀའ་ལས་མ་རེད། ཁྱོད་ཁ་གི་འདི་ནས་མ་ཁྱོད་འཁོར་བ་འཇུག་པ་བཟང་དགོས་ནི། དེ་ང་དྲི་བ་བྱེད་དང་ང་དྲི་བ་མ་བྱས་ན་ཁྱོད་གཏིང་ས་མང་ག་དེ། སྲིང་མོ་ཡོད་ཁ་གི་དེ་ར་རྫོགས་མ་ཡོང་ཨ་ཡོད་ཁ་གི། ཉི་མ་རྫོགས་ཉི་མ་རྫོགས་ལ་ཡ་ཁྱོད་འདི་ང་ཁྱོད་ཅི་ཟེར་གི་རེད་གི་ཁྱོད་ཁྱོད་རུ་ལ་འདི་མ་བྱས་ན་ཁྱེད་ང་ལ་འདི་ཅི་མི་བྱེད་ད། ང་མི་བསྟེན་རྒྱུ་ཆི་ཅེ་མེད་དེ་ང་ད་མ་རེད་བསྟེན་རྒྱུ་ད་མི་བསྟེན་རྒྱུ་ཆི་ཡོད་རེད་ནི། ཁྱེད་བསྟེན་ས་འགི་དོ་ཨ་རོ། དེ་ཡང་དེ་ཡོད་ང་མི་བསྟེན་རྒྱུ་ཟིག་གང་ཡོད་ལེ་མ་རེད། ཨོ། དེ་ད་ཁྱེད་བསྟེན་ན་དེ་ཅི་འདྲ་བཟོ་ལེ་ཡིན་ད་ཅི་ཨ་ལ། ཡང་མོ་ཐོག་བཅད་གི་ལ་དགའ་ས་མང་གི་དོ། ཁྱོད་ནི་མ་རྫོགས་འདི་ལེ་རེད་གོ། ནི་མ་རྫོགས་ལེ་ཡོད་ཨ་ཞིམ་རྣམ་པ་རྫི་ད་རྒྱ་སེ་མེ་ཏོག་ཅུ་ཅུ་གཅིག་གི་ད་ཡ་གྲོགས་པོ་རྣམ་པ། ངས་ཚང་མ་བདེན་པ་ཟེར་ལེ་རེད། ངས་ཁྱེད་བཏང་ཉོན་ཤེས་མི་འདུག་ཀ་རེ་ལ་ནི་ཁྱེད་ཀྱི་རྩེད་མོ་ཡིན་རྫོགས་འདུག་ཀ་རེ་ལ་ནི་ད་ངས་ཉོན་ཤེས་ས་མི་འགའ། ཚང་མ་གི་རྒྱ་སེ་མེ་ཏོག་ཅིག་གི་འདུག་བདེན་པ་དེ་འདི་གྲོགས་པོ་རྣམ་པ་བདེན་པ་དེ། ཚང་མ་གི་རྒྱ་སེ་མེ་ཏོག་ཅིག་གི་འདུག་ཡ་ངས་བདེན་པ་རེད་ཟེར་གི་ཐང་ཆད་གི་ཡ། རྒྱ་སེ་མེ་ཏོག་ཅིག་གི་འདུག་ ཡུད་ཙམ། ཡུད་ཙམ་ཟེར་ལ་ཡུད་ཙམ་རེད་སྙམ་དུ་དེ་ལ་ལ་ཁོ་ངོ་ཆེད་དུ་ངོ་སྤྲོད་ཟེར་རེད། ད་རྒྱ་ཚའི་མེ་ཏོག་དེ་ར་མང་པོ་ཞིག་དེ་ཡ། ཨ་ཡོ། དེ་ཡིག་ཆོག་གི་དེ་བ་དེ་གཙང་མ་ཅིག་ཁྲིད་དུ། ད་འགྲིག་ག་རེད་དེ། ད་ཁྱེད་ཐོག་ན་ཆེ་སྲིད་མེད་པ་འཇིག་པའི་ཐོག་ན་ཆེ་སྲིད་མང་གི་ཁྱེད་ད། ད་ང་མི་འདའ་ཚོན་རྒྱ་གྲགས་ཅན་གི་ཚང་མ་གི་ཡོ་ཡོ་རྒྱོ་དགོས་རེད། གྲུ་གྲུ་རྒྱོ་དགོས་རེད། ད་ང་མིང་རྫས་ཤེས་ཚང་མི་གི་ངར་ངར་ཡོད་ད་རེད། པ་ཅི་གཉིད་ལམ་གཉིད་ཡ་དེ་གི་འདྲ་ཅིག་ཁྲི་ཤ་དེ། མཁའ་འགྲོ་དགོས་ཤི་འདྲ་མཁའ་འགྲོ་དེ་ནི་ཆེ་ཤ་ཡང་མི་བྱེད་དགོས་རེད་ལྷ་རེད། བསྟན་འཛིན་སྒྲོལ་མ་ཟེར་གོ་ད་ནི་བཟོ་དེ་བསྟན་འཛིན་སྒྲོལ་མ་ཕི་ཟེར་གོ་མ་གཏོགས་མཁའ་འགྲོ་བསྟན་འཛིན་སྒྲོལ་མ་བཀའ་འགྲོ་ཅིག་བྱེད་དགོས་ཨ། ཡ་ཡ་ཡ། ངེད་ཚོ་ཉི་ཚེ་ཚེ་མོ་ཆི་ཡང་མི་གྲོང་མི་བཤད་ཤེས་དེ་ལྷ་བཤད་ཤེས་དེ། ངས་རྐང་འགྲོ་བཟོས་ཡོང་ཁྱེད་ད་བཟོས་ནས། ད་རེད་ཡ། ཡ་ཡ། ངས་དེ་མིན་ན་འདི་ཚེ་ཁྱེད་ཨ། ཡ། ངས་རྐང་འགྲོ་བཟོ་ཚར་དེ་ངེད་གཉིས་ཉི་མོ་ལྷ་བཞག་དེ་ཁྱོད་ནི་ཅི་བཟོ་དེ་ད་ང་སུ་བཟོ་རུ་ཅིག་གི་ང་གི་ཁོ་གི་ང་ཅི་བཟོ་ད་ངས་ཁྱོད་ཕ་བཟོ་ནི་གི་ང་ཧྲི་པའི་རྒྱུ་དེ་བྱེད་རོགས་མི་བྱེད་དེ་དེ་བ་རྒྱུ་དེ་བྱེད་རོགས་མི་བྱེད་དེ། གོང་ལ་བཞག་གི་ང་གི་མོ་ཡོད་མང་འདུག་གོ་ཅི་ཅི་མ་ཤེས་གི་དཔའ་བོ་རྒྱུ་ཚ་ཡོད་མ་ཚ་བྱེད་རོགས་མི་བྱེད་དེ་ཁྱོད་གི་དུས་ན་གོ་ལ་འདྲ་ཤ་ས་གཉིས་ཀྱི་འདྲ་ཅི་ས་བཟོ་རུ་ཅི་ཅི་མི་བྱེད་མ་འདི་གི་སྐབས་པའི་ང་ཚ་མ་ཚ་སྤྲད་རོགས་མི་བཟོ་དེ། ཨ་ནི་ཕོ་སང་ནས་ཡོང་ནས་སྤྲོ་ལོང་ནས་མང་གི་འདུག་ཨ། ད་ཅི་བུ་མོ་གི་རྒྱག་ཡོད་དུ་ཁོ་ཚོ་ཨ་ཡོད་རྫི་མ་དེ་ནི། བུ་མོ་སྐད་བརྗོད་དུས་ཁྱོད་ཀྱི་ཅི་བཤད་ཟི་ཡ་ཁོ་ལ་རྒྱ་བདེ་མོ་ཡིན་ཚོ་གི་རེད། ཅི་བཤད་ཟི་ཡ་ཁོ་ལ་རྒྱ། ཨ་མ་བཀའ་དྲིན་ཆེ་ཨ། བཀའ་འགྲོ་མང་ཚོ་བཤད་ཀྱི་བཀའ་དྲིན་ཆེ་ཐུགས་རྗེ་ཆེ། དེ་ངས་ནི་ཚེ་ཁ་པར་བརྗེ་ལེ་རེད་ཁོ་དེ་ནི་ཡང་ང་རོ་ལེ་རེད་ད། ཁྱེད་ནི་ཁ་པར་བརྗེ་རོགས་མ་བཟོ་དེ་ཆི་དགོས་ད། ད་ངའི་མིང་ང་འདྲ་ལྟེ་བ་བརྗེ་རོགས་མི་བྱེད་དེ་སང་སང་ནི་བྱེད་ན་ཅི་བཟོ་རྒྱུ་ཅི་བཟོ་རྒྱུ་ཚེ་དེ་ག་ཤོད་འགྲོ་ད་སང་ཡ་ཅི་འདོད་ནི་སང་ཡ་ཅི་འདོད་ནི། ད་ཅི་རེ་བཤད་གི་ལེ་འདྲ་མི་ཤེས་དེ་ད་ཁྱོད་བུ་རེ་ཡང་ནི་རྫོགས་ནི་དེ་ཀོ་རེ་སང་ནི་ཅི་རྫོགས་ནི་ནི་འདྲ་ན་ང་ནི་ཚན་སྡུག་ནི་དེ། དེ་ཕོ་རེ་ངས་བྱས་རྫོགས་ཨ། ཁྱེད་གཉིས་ཀ་སྤྲོ་ལོང་མི་ཉན་ཨ། ཨོ་རེད། ཕོ་རེ་མོ་རེ་ང་མ་ཅོ་ཅོ་རེ་སུ་རེ་རྡོ་ཁྲི་རྫོ་ལེ་ང་མ་ཅོ་རེ་ལེ་རེ། ད་དེ་ཅག་མི་ཅག་རུང་ཅག་རེད་དགོང་ལྷ་བྱ་ཁོ་རེ་འདྲ་ཡིན་ན། ག་དུས་ཁོ་ང་དགའ་གཏོང་བ་ཡོད་ན་བརྩེ་དུང་ཡོད་ན་ང་གི་ཅིག་ཁོ་རིག་ནང་ཐུག་ངོ་ཐུག་ནང་ཐུག་སང་ན་ཅི། སྔ་མ་མི་ཅག་རུང་ཅག་རེད་ལེ། ཁྱོད་སྟབས་དགོས་ནི་ཁོ་ལ། ཁྱོད་ཁོར་དགའ་ནི་ལེ་རེད། ང་ནི་ཁོ་གྲོང་མི་གཅིག་དགའ་དུ་གྲོང་མི་གཅིག་དགའ་དུ་ཁྱོད་རི་ཟ་ཆག་དུ་བྱས་མ་འདྲ་ཨ་མི་ཚེ་ན་འོ་ངེད་གཉིས་པ་ནི་ཁ་རི་བདུད་པ་ཆེན་པོ་རེད་ལེ། རེད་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 རེད། དེ་ནི་འོ་བདུད་པ་ཚེ་གི་དེ། གོ་དེ་ལས་བསྟན་འཛིན་ཁ་རུ་ད་གོ་དེ་ལས་ཨ། ད་དེ་དོན་དག་ཡོད་དོན་དག་བཤད་མི་དོན་དག་མེད་དོན་དག་ང་འདྲ་ན་ད་གྲི་པོ། ཚང་མ་བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། ཚང་མ་གི་དོ་ཁུར་རེ་བྱེད་དགོས་ཨ། དོ་ཁུར་བྱེད་མེད་གི་ཚང་མ་གི་དོ་ཁུར་རེ་བྱེད་དགོས། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་སི་གུ་རུ་རིན་པོ་ཆེ་ད་ཤེས་ས་མང་གི་བཤད་ཤེས་ས་མང་ག་ངོ་མ་བཤད་དགོས་ན། ད་ང་འདྲ་བཤད་གི་ན་རྒྱ་བཤད་རྒྱ་ནི་མི་འདི་མི་མགོ་རྒྱ་ཚ་གྱི་ཚུར་གྲ་སྒྲིག་དེ་ནི་ཐག་བཅད་ན་མིན་བཅད་ཐོག་མ་རེད་འདྲི་བཤད། དོ་ཁུར་གྱི་ཨ་གྲུབ་རྣམ་པ། ཚང་མ་གི་དོ་ ད་ངས་ནི་ཁོ་ང་ལོ་ཆེ་ལེ་རེད། ཁྱོད་རང་ལོ་ཆེ་འཇམ་དགའ་རེད་རྫོ་ལེ་ཡིན་དེ་ཁོ་ད་ལོ་ཆེ་གི་རྫོ་ལེ་སང་གི་ལེ་ཡ། ཨོ་ཡ་ད་ང་ལོ་ཆེ་ཆུང་ཆུང་ཙ་ཡིན་འགྲོ་ལེ་ཡིན་ཨ། ད་མ་རེད། ཁོ་ཁེ་སང་ན་ཁྱོད་འདྲ་ན་ལོ་ཉུང་འདྲ་ན་ཕ་སྐད་ཉོ་མོ་མོ་ནི་བསམ། ཆེན་པོ་འདྲ་ཡིན་ན་ནི་ཕ་སྐད་ཉོ་མོ་ཉུང་རེད་ལེ། དེ་ནི་དེ་གོ་ཁོ་ཉི་འདྲེ་འདྲེ་དེ་ལོ་དེ་ལོ་དེ། ང་ཟིན་ས་ཀྱི་བསྟན་འཛིན་མཁའ་འགྲོ་ལ་བུ་མོ་གི་བྲོ་བ་ཡོད་ཆེ་རེད་གི་ཁྱོད་སྤྲོ་ལོང་ཉིན་ལ་མ་གོ། ང་ལ་ཡིན་ན་རེད་ལེ་ཨ་ཡི། དེ་རྒྱ་ཆེ་རྒྱ་བྲོ་བ་ཡོད་ཆེ་རེད་ཅི་རེད་ཅི་ད་ང་མི་ཤ་ཚ་གི་རྫོ་ཉོ། ཁྱོད་ཤེས་ལོ་ནི་ནི་སྣང་ཁྱོད་སྐད་འདི་ཅི་ཚེ་ཁྲིད་ན་ནང་མོ་རྫི་པོ་ཚེ་ཚེ་ཤ་ཚ་ཐུག་ཉོ། ག་ད་ནི་གྲི་པོ་འདྲ་བཤད་དེ་དེ་ཅི་འདྲ་མི་འདྲ་ཤ་ཚ་ཐུག་ནོ་དྲི་ལེ། དེ་མ་ཚོ་དོ། ད་ཅི་ཚ་ང་སྐད་འདི་ཅི་རེད་ཅི་ད་ང་ཚོ་ཕ་ཡུལ་གྱི་པ་འདྲ་ཞང་ཡུལ་གྱི་པ་འདྲ་ཚེ་ཅི་སྐྱོ་འགྲོ་དེ་དེ་ཅི་ཡིན་ན་སྐད་མ་ཚ་ཧྲུལ་ལེ་མི་རེད་ཚེ་སྐད་འདི་སྤྲང་མོ་འདྲིས་ཀྱི་ཡོད་དགོས་རེད་ཚེ། ཚེ་ཡིན་ས་རེད། ད་ང་དེ་དང་འདྲིས་མེད་ལེ་རེད་ག་ལེ། ད་ང་སྐད་འདི་གི་ན་ འདྲིས་ཅི་གི་དེ་ཁྱོད་ང་བྲོ་བ་ཡོད་རེད། མཉམ་པོ་ཉན་ས་དེ་ཕ་ཤེས་མ་རེད་དེ་ནི། ཨེ་ཁ་གེ་ཡ་ཤི། ཚང་མ་ཉན་ད་ང་རྒྱ་གྲོགས་ད་བདེན་པ་བཀའ་དེ་ད་འདི་འདྲ་ཡིན་མང་ཚོགས་འདི་རུ་ཨ་ཚང་མ་ མང་ཚོགས་མདང་དགོང་ཕེབས་ཀྱི་ཁོ་ བཀའ་འདྲི་རེ་ཞུ་དགོས་ཁ་དྲོ་ཚེ་རིང་ང་ཡ་ཐུགས་ཤང་། གྲོགས་པོ་རྣམ་པ་འདི་ཡིན་ཨ། ཚང་མ་གི་འཇང་སྒྲོལ་མ་དོ་ཁུར་མེད་མཁན་འཇང་སྒྲོལ་མ་དོ་ཁུར། བསྟན་འཛིན་མཁའ་འགྲོ་དོ་ཁུར་མེད་མཁན་བསྟན་འཛིན་མཁའ་འགྲོ་དོ་ཁུར་གྱི་ཨ། ད་ཁོང་གཉིས་དེ་རིང་འདི་ན་རྩོད་པ་ཆེན་པོ་ཅིག་ཐུག་བསྡད་ཡོད་ལ་རེད། ད་དེ་རིང་གི་འགག་སྒོ་ཆེན་པོ་ཅིག་ཐུག་བསྡད་ཡོད་ལ་རེད་ལ་ཡ། རེད་རེད། ཡིན་ན། ད་འདི་འདྲ་ཡིན། རྫུན་ཕན་གོ་ཅི་བཟོ་ང་ས་འདི་ནི་ཡ། བསྟན་འཛིན་མཁའ་འགྲོ་ཉན་འདི་ཟེར་གྱི་ཐང་ཆད་ཤི། ཅི་བསྐུར་གྱི་བཟོ། རྒྱ་སེ་མེ་ཏོག་བསྐུར་གྱི་བཟོ། འཇང་སྒྲོལ་མ་ཟེར་གྱི་དེ་ཕོ་གསར་ནས་ཅི་ཉན་འདི་ཟེར་གྱི་ཐང་ཆད་ཤི་སྙིང་མང་མང་དེ་བསྐུར་གྱི་བཟོ། དེ་སུ་མོ་གྱི་ལྟ་ཨ་རེད། དེ་ ཨོ་རེད། ད་དེ་ཤོ། དེ་སུ་ ཡང་བཅར་མི་ཐང་ཅིག་བཅར་ཡོད་ཨ། ཚང་མ་བཀའ་དྲིན་ཆེ། ཡ་ད་ང་ས་ལ་བསྐུར་གྱི་ཚང་མ་ང་ས་ལ་བསྐུར་གྱི་ཨ་གྲོགས་པོ་རྣམ་པ། ཁོ་སོང་ན་དེ་མཛད་རྒྱུ་ཅི་རིགས་ཅིག་གི་རོགས་པ་བྱེད་འདུག་ཚང་མ་གི་ཕ་ཡིན་པ་ཨ་དེ་མཛད་རེ་རྒྱུ་ག་རུ་བཀའ་འགྲོ་རེ་བྱེད་ག་རུ་ཁ་དྲོ་ཚེ་རེ་ཚང་མ་གི་ཕ་ཚི་བཀའ་འགྲོ་རེ་བྱེད་དགོས། ཚོ་ལ་ཡོད་དགོ། བསྟན་འཛིན་མཁའ་འགྲོ་ཚོ་ལ་ཡོད་དགོ། བསྟན་འཛིན་མཁའ་འགྲོ་ཉན་འདི་འདྲ་ཟེར་བཞིན་གི་དགོ། ས་མོ་ལ་རེ་འགའ་གི་ད། ད་ང་ཚ་ནི་སེམས་པ་ཅི་ཅུང་རེ་དགོས་རེད། འགའ་རེ་རྒྱ་རྩིས་མེད་ཚོ་རེ་དགོས། ད་སེམས་པ་ཅི་ཅུང་རེ་ཁ་དེ་ངོ་དགའ་མ་ཤ་བཅར་མི་ཐང་ཆེན། ཉི་མ་གི་མོ་དེ་ད་ང་ཚ་དེ་དེ་ཆུ་རུ་དེ་གསལ་ལ་རེད་མ་ཚད་བསྟན་འཛིན་མཁའ་འགྲོ་མི་རུ་ཅི་འདྲ་བཤད་ན་གྲོགས་འགྲོ་ལ་ཡོད། ཀུ་རུ་བུ་མོ་གི་བྲོ་བ་ཡོད་སྲིད་གི་ཚང་མ་ལ་ངོ་མ་བསྟན་འཛིན་མཁའ་འགྲོ་བུ་མོ་བྲོ་བ་ཡོད་ཆེ་ལ་གྲོགས་པོ་རྣམ་པ་ཡོད་ཆེ་སྲིད་གི་ཡོད་ཆེ་སྲིད་གི། ད་ང་ཚ་རྒྱ་རྩིས་མི་ཐུབ་གི་སེམས་པ་གི་ད། ད་དེ་ནི་རྒྱ་ཆ་ཤ་གི་ག་འདི་མོ་ན་ད་ཆུ་རུ་དེ་དེ་ཁྲིད་ཀྱི་ཅིག་ཤོད་རེད་ལ། རྒྱ་སེ་མེ་ཏོག་མོ་ལ་ལ་འདའ་སི་རེད། དེ་ཁ་རང་འོང་ཁྲིད་གཏོང་མ་བྱ་བ་མི་ཚེ་མ་ཁ་རོ་ཆུ། ཅི་ཚེ་གི་ར། མནའ་མ་མ་ཕ་ཁྲིད་གཏོང་བྱ་ཁ་ཚོན་ཨོ་ཚེ་རེ་ཅི་འདྲའི་ཆང་ས་རྒྱུ། མནའ་མ་ཁྲིད་གཏོང་ཅི་འདྲ་བྱས་ན་དེའི་གྲོགས་ལ་ལ་ཅི་རྫོགས་དགོས་ར། ཁོ་ཁྲིད་ནས། དེ་ཡིན་དོ་ཡིན་དེ་ཁོ་ངོ་མ་ཆེ་གཞན་དང་མ་འདྲ་བ་ཅིག་བཟོ་ལ་ཡོང་། དེ་ད་མི་ཚེ་རང་ཚེ་ར་མི་ཚེ་གཅིག་གི་འདུག་རེ་རེད་དེ་ནི། ངས་ཁྱེད་སྡུག་བཤད་ཚ་ཤེས་ན་ཤེས་བཤད་ཚ་དེ་མི་ཚེ་རང་ཚེ་རེད་ལེ་དེ་ནི། མྱི་ཚེ་གཅིག་མི་གཉིས་ལས་གཅིག་མེད་ནི་མི་ལེན། དེ་ཟེར་ལ་ཡ་དེ་འདྲ་འདྲ་རེད་དེ་ད་ཅི་ན་དགའ་ས་འགའ་ག་ར་ག་ར་ག་ར། དེ་རིན་པོ་ཆེ། དེ་ནས་ཁྱོད་རུ་རྒྱལ་པོ་སྲོང་བཙན་སྒམ་པོའི་སྟོང་ཞིག་མཁའ་འགྲོ་ཁོ་ཕ་ཚ་ཁྲི་སྲོང་ཆེ་ང་རྒྱལ་པོ་སྐུ་འདྲ་ཆེ་སྟོང་མཁའ་འགྲོ་སྐྱེས་ན་ཁྱོད་ཅུང་ཙམ་མི་དགོས་ནི་ཡ་རུ། ཨའི། ད་ཁྱེད་ཨའི་ལོ་ནི་ཉུང་ཁྱེད་ད་འོང་སྐད་ཚང་མ་བརྗེད་ཅེས་ཤི། ང་སྐད་བརྗོད་སྟངས་འདི་མ་ཚ་ཁ་ན་ག་འདི་འདྲ་དེ་ལས་རེད་ལ། དེ་ཡང་ཚེ་ནི་ཅི་ཡོད་ར་ངས་དྲན་ཅི་བྱེད་དེར་ད་དྲན་གཏོང་མ་དེ། ད་སྙེ་མ་མང་དེ་ཡག་ཞིག་མི་ཤེས་སྙེ་མ་སུ་རེད། ཧོ་ཡི་ཧོ་ཡི་ཧོ་ཡི། ས་དམར་པོ་ང་ཡིན་དེ་རྒྱ་སེ་མ་ལྗང་ཁུ་ཡིན་དེ་མེ་ཏོག་མེ་ཏོག་ཀུ་མི་དེ་མོ་ཡིན་དེ། སྙེ་མ་ས་མི་དེ་ཀུ་མི་ང་རེད་དེ། ལ་དེ་ད་ཚེ་མོ་ ཆེ་ས་ང་གི་ལ་མེ་ཏོག་ཀུན་མཁྱེན་དེ་མོང་ས་གི་ནི་སྙེ་མ་ཀུན་མཁྱེན་མོང་ས་ང་གི་ད། བཀའ་དྲིན་ཆེ་ཨ་ཏེ་བུ་ཀུ་མ་རྣམ་པ་བཀའ་དྲིན་ཆེ་བཀའ་དྲིན་ཆེ། ང་ཚོ་ཅག་ཡོད་ཙང་། ད་བསྟན་འཛིན་མཁའ་འགྲོ་ཁ་རེ་ཅིག་བཤད་ཁྱོད་ཆེས་མཐའ་མཇུག་གི་ཚིག་ཁ་སང་བཤད་ད་ཁྱོད་ཅི་བཤད་སོང་སོང་ན། བསྟན་འཛིན་མཁའ་འགྲོ། ཨོ། ད་ངེད་གཉིས་ཉེ་ཨ་ཚུ་དགོན་ལྷ་བཞག་ག་ན་འོ་རེད། ཁྲི་འདུ་ལ། ཨ་ཡ་ཁྲི་འདུ་ན་ན་ད་ཁྱེད་རི་ཚོང་གཉིས་ཁྲི་འདུ་འགྲོ་རྒྱུ་ཅི་ང་བཟའ་ནི་སྐུ་ཀ་ནི་ག་ལེ་འོང་རྒྱུ་བྱེད་ད་ངེད་རི་གཉིས་ངེད་ཁོ། བདག་པོ་རྒྱག་གི་མི་ང་ཨ་རེ་ང་གཉིས་གཉིས་ཡིན་ད་མིན་ད་སེམས་སུ་གི་ད། མི་སེམས་མེད་ད་ཨ་འདྲི་བྱེད་ངེད་ཚོ་ཨ་འདྲི་བྱེད་རེ་བྱེད་འདྲི་རྫུ་རེ་བྱེད་ད་ན་ངེད་རེ་ངེད་རེ་ཉོ་སྡུག་ཐོང་དེ་ཀུ་རེ་ཀུ་རེ་ནང་མི་དགའ་ས་ཅི་ཇི་ཡོད་ཀྱི་ནི་འདྲི་ཡོད་མ་ཕོ་ཕོ་ཕ་ཐག་འདི་ཀུ་ལི་དགའ་དེ། དགའ་ས་ནི་ཅེ་རོ་རྒྱུ་ཡིན་ན་ཁ་ཅིག་མིན་ན་ཁ་ཅིག་ཨོ། ཨོ་དེ་ནས་ཁྱོད་ནི་ཁྲི་འདུ་བསྡད་ང་འདྲ་ན། ཁོ་ཡར་འགྲོ་ས་ག་ན་ཡིན་ན་དེའི་ཕྱོགས་ཕ་ཡུལ་སྔན་ནས་འདུག་དེ་ཁོ་ཡར་བཙལ་ན་ངས་ལྟ་མ་བཙལ་ནས་འོང་ཁྱེད་ལྟ་ད་ངའི་ཉེ་གི་དེ་འདི་མོ་ནོ་ལེ་དེ་ཁོ་ཁོ་ཐ་ཚ་མི་གི་ལེ། ང་གཉིས་གཉིས་ཁོ་ལ་མ་རུང་རྒན་ཁོ་ལ་མ་རུང་། ཅི་དང་ཅི་དང་། ཅི། ད་ཁོ་རེ་ཚ་ངེད་གཉིས་ངས་སྤྲད་ཚར་དུས་ངེད་གཉིས་གཉིས་ངས་ཁྱོད་ཚན་པ་ཤོད་ད་ར་གི་ད་འོང་བུ་མོ་མང་པོ་དགའ་མི་ཡོད་དགོས་ན་ཅིག་དགོང་ལྷ་བཞག་ནི་དགའ་མི་ཅི་ཚན་གི་ད་གྲུ་གྲུ་གྲུ་རྒྱལ་དུ་བུ་མོ་ཅི་ཆུང་གི་རྒྱལ་དུ། རེད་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 རེད། དགོང་ལྷ་བཞག་དགའ་མི་མང་རྒྱུ་རེད་ཡ། ཡོད་མ་ཡོད་མ་ཡོད་མ། ཡོད་ཀྱི་རེད་ཡོད་ཀྱི་རེད། ཅེས་རྒྱོག་ཏུ་ནོ་བ་བཅར་བ་ཐོན་གྱི་ཁ་དྲུ་ཁ་དྲུ། མི་ང་ཡ་ཞིག་ལ་འདུག་དགོས་ཀྱི་རེད་འོང་། ན་ཡ་ཡ་ཡོད་རྒྱུ་དུ་བུ་མོ་ཐང་ཆེན་ཡ། དགའ་མི་ཐང་ཆེན་ལི་ལི་ལི། ཡ་དགའ་གུ་རེད་ཨ་ཡོ། ད་ངེད་གཉིས་ཟླ་ཕོ་ཕོ་ཚ་ལང་གི་རེད། ད་རྒྱོ་ཨ་རྒྱོ་ཡོད་ཀྱི་རེད། ཁོ་དགའ་མི་ཤ་ཚ་ཡོད་ཀྱི་རེད་ད། ཨ་ཡོ་གྲུ་གྲུ་གྲུ་ཅི་ཅོ་རེད་ཁ་ད་ངེད་གཉིས་ནི། ཅི་བྱ་གི་ངེད་གཉིས་ནི་ད། ཁ་ངོ་འདྲ་དུ་རྫུ་ཁས་ལེན་འདྲ་ཅི་ཚ། དེ་གཉིས་ཚོ་གཉིས་ལས་ཀྱི་འདྲ་ཅི་ལས་གོ་ན། དེ་ཚོ་ཟེར་ཟེར་ན་རྒྱ་ནག་ཁྲིན་ཏུ་ནི། ང་རྒྱ་ཅི་དྲི་མེད་གི་གཞན་པ་སུ་གཅིག་ང་ཨོང་ལ་མ་ཁྱེད་རང་གཉིས་གཅིག་ཨོང་ན་ཤེས་ལ་མ་རེད། ད་ཨོང་དེ་ཨོང་མོ་ཤེས་ལ་མ་ཁྱེད་གཉིས་སྐད་བཤད་སྟངས་དེ་གཅིག་བལྟས་ན་ཡང་ཕ་ཡི་འགྲོ་དེ་གཅིག་ཁྲིད་ཀྱི་བཟོ་མ་ཁྲིན་ཏུ་ཡོང་དེ་གཅིག་བཟོ་གི་བཟོ། དེ་སོགས་སྐད་ཆ་དྲང་གཙོ་དྲོ། ད་ཁྱེད་རང་གཉིས་གཅིག་ཨོང་ཤེས་ཀྱི་མ་རོགས། དེ་ནས་གཅིག་ལ་ཨོང་ཤེས་ཀྱི་མ་རོགས། ད་ངས་ཡག་ཞིག་མི་ཞིག་བཏང་ལ་ཁྱི་གདོང་གྱི་ཡིན་ཟེར་ན་ད་གནས་སྐབས་བསྟན་འཛིན་མཁའ་འགྲོ་མི་རུ་གདོང་གོ་གི་ད་བུ་མོ་གི་བྲོ་བ་ཡས་གྲོགས་ཅི་འདྲི་བྱས་ན་ཕ་ཅག་འདི་ད་འོང་ཕོ་རེ་མོ་རེ་སྐུལ་གྱིས་མ་བསྟན་ན་ངས་འཇི་བས་ཤེས་ས་མང་གི་གནས་སྐབས་ལ་དང་པོ་བསྟན་འཛིན་མཁའ་འགྲོ་ངེད་གཉིས་ཐག་བཅད་གི། ཡ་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 ཚང་མ་མི་འདའ་999ནི་1000ནི་ཡར་འགྲོ་རོགས་ཨ། ད་དེ་ནི་ངས་ཚང་སྐད་ཆ་བཤད་རྒྱུ་ཨ། ཚང་མ་བཀའ་དྲིན་ཆེ། མི་གི་1000དེ་ཅི་བྱེད་དགོས་རེད། ཚང་མ་བཀའ་དྲིན་ཆེ། ཡ་དེ་ཚོ་ག་ནི་ད་ཐག་བཅད་དགོས། དེ་སྔ་སོ་ཐག་ཁ་སེ་མ་འདོད་ན་དེ། ཁོ་གི་དེ་ནི་ཁ་ངོ་ཞུ་དེ་ཅི་ད་འདྲ་ཡིན་ན། བསྟན་འཛིན་མཁའ་འགྲོ་ནི་ན། བསྟན་འཛིན་མཁའ་འགྲོ་ནི་ན་འབུར་དེ་ན་ཚང་མ་མེད་པ་ཅི་ཡང་མོ་མ་ཕ་གྲོང་ཅི། གཟུགས་དེ་ལ་ཡང་མོ་མ་ཅི་དེ་ཚོ་ཅི་ཤོད་ང་ཀེའོ་ད་ཅི་ང་རིག་བུ་མོ་ན་ཁྱི་ཚ་བུ་མོ་ན་ཁྱི་ཚ་ཡོད་ཀྱི་འདུག་གི་ད་ཅི་ཁ་ངོ་ལས་ཀྱི་རེད། གཉིད་དུ་རྫི་རིམ་ལས་ཀྱི་རེད། ད་ཚང་མ་ཤེས་ཀྱི་ལས། དེ་རིང་ཁྱེད་ཨང་གི་མིང་གི་ཅི་ལྟ་ལས་མེད་ཐག་ཤེས་ཡོད་ས་མི་སྣང་ངི་ང་འདྲ་ན་ནི་འདུག་ངས་ཀྱི་བསྟན་འཛིན་ཆེ་དྲ་ན་ན་བུ་མོ་བཤད་གི་ལས། དེ་ཟེར་ཟེར་ལ་ད་ཅི་ནི་རེད་ཐེག་ད་བསྟན་འཛིན་མཁའ་འགྲོ་དང་ཁ་གྲོགས་ཅི་རུ་ད་ཅི་རུ། ད་དེ་རེད་བསྟན་འཛིན་མཁའ་འགྲོ་ཁ་ཅི་གྲོགས་ཤོག་གདན་རིན་པོ་ཆེ་གྲོགས་ཤོག་ད་ཅི་རུ། ད་ངས་ཁྱེད་ཚོ་ཁ་གྲོགས་དགོས་རེད། ད་ང་རེ་གཉིས་དགའ་ས་རེད་ལ་རེད་ད་རེད་ལ་མ་རེད་བྲེ་བ་དོ་ན་ཆེ་ཤོག་ད་ཅི་རུ་རེད་ན་རེད་ས་ཁ་གི་ཨོ་རེད་ས་ མི་དགའ་ཆེ་མ་རེད་སམ་ཁྱོད་ང་ཆ་ནས་འགྲོ་ལེ། བསྟན་འཛིན་མཁའ་འགྲོ་ཁྱོད་ནི་མི་ དགོང་ལ་རྒྱུ་ཚོད་ལ་ཡོང་ང་ཆ་ནི་མི་འགྲོ་རང་འགྲོ་རེད་ཨ། ཅི་རུ་དེ་ཉི་མའི་གདམ་ཁ་གཏད་རྒྱུ་མེད་ཨ། ཁྱོད་ཡ་མ་དྲང་མོ་འགྲོ་དྲན་དགོས་རེད། དེ་ང་ཅི་རུ་བཤད་ན་བསྟན་འཛིན་མཁའ་འགྲོ་ཉིད་ཀྱི་མི་ནི་དགའ་ཆེ། དངོས་པོ་ཆེ་ང་དགའ་འདི་ལས་རོ་གོ་ངའི་ངོ་མ་ཡང་རྩེད་མོ་རྩེད་མོ་རེད། གནས་མ་གནས་མ་རེད། རེད་ལ་རྩེད་མོ་རྩེད་མོ་གནས་མ་གནས་མ་རེད། ད་སྐད་ཆ་དེ་རེད་ད་ཤོད་ཡ། གནས་མ་རྫོགས་ལ་ཡོང་གོ། དེ་དྲི་བ་དེ་རེད་ལ་ཡ། རེད་ལ་རེད། གནས་མ་ཁྱོད་ང་དགའ་ཡོད་ལེ་རེད་ད། ང་འདྲ་ཡིན་ན་སྐད་ཆ་དྲང་མོ་བཤད་ཤེས་དྲན་མེད་ཨེ་འདྲ་བཤད་ཉོན་མོངས་ནི་ཁ་ ངས་ནི་རྫོགས་ཐག་ཆོད་སོང་གི་ཀ་རེ་ནི་དགའ་རྫོགས་ནི་ཀ་རེ་ནི་མི་དགའ་རྫོགས་ནི་དེ་ད་ཁྱེད་ཚོ་གི་ཤེས་སུ་མི་དགའ། ད་ངས་དྲི་བ་ཅིག་སྐད་གི་ཟེར་ནས་ད་དེར་དྲི་བ་ར་ཚིག་ཉན་མ་འདྲ་སྐད་ཆ་ཨ་ཁྱེད་ནི་ང་ཚུར་དགའ་ལེ་རེད་དེ། ང་རྫི་ལེ་ང་ནི་ཁུ་བ་ཆ་ཅེས་ཡིན་ན་ཁྱེད་དགའ་རྫི་ལེ། ཁྱེད་ད་དཀར་པོ་དྲི་མ་མེད་ན་ང་དགའ། དྲི་མ་ཡོད་ན་ང་ནི་ངོ་མ་དགའ་མི་ཕོད་ངོ་མ་ཡིན། ཁྱེད་ཡ་དཀར་པོ་དཀར་རྐྱང་གཙང་མ་གཙང་རྐྱང་ཡིན་མདོག་གསར་པ་གསར་རྐྱང་ཡིན་མདོག་ཡ། གཉེན་སྒྲིག་རྒྱག་མ་མྱོང་མདོག་ང་ནི་དེའི་ཉིན་སྐྱེས་ལ་གཉེན་སྒྲིག་ཕར་རྫ་ཚུར་གྲོལ་ཁུ་བ་ཡོང་ལ་ཆ་ཅེས་དེ་ང་ལྐོག་མེད་ཀྱི་ཡིན་ལེ། ངའི་མགོ་ཡུ་བ་ཆུ་དགོས་རེད་ཚེ་རེ་ང་རེ་རེ་ནང་འགྲོ་ཉལ་ཅིག་མགོ་ཁུ། དེའི་མཐའ་ནི་རྒྱ་འབྲོག་སྟོང་འབྲོག་ཁ་བཤད་རྒྱུ་ལེ་རེད་ལེ། ང་མ་གཞི་སོང་བ་ཡིན་གྱི་རེད་ཟེར་མི་གི་བཤད་རྒྱུ་ཡོད་མ་རེད་ལེ། པ་ཟུང་ཆ་ཅན་ད་ལས་རྒྱུ་འབྱོར་བ་ཡོད་ཅི་རུ་ཅི་དགོས་ན་དེ་མགོ་རུ་ནོར་ཟུང་ཅི་དགོས་ན་ཚང་མ་ཡོད། མ་གཞི་ང་འདྲ་ཡིན་ན་སོང་བ་རེད་དོ་རེད་ཟེར་མི་གི་འདི་འདྲ་བཟོ་བ་ནི་ཁྲོ་མོ་ནང་བཤད་ཞུ་རྒྱུ་ཡིན་གྱི་མ་རེད་དེ་ད་རྩེད་མོ་རྩེ་ན་སྐྱོན་མི་འདུག་ལེ་ཡ། ང་འདྲ་ཡིན་ན་རི་ཁྲོད་པ་ཅིག་རེད་དེ་ང་འདྲ་ཡིན་ན་ཅིག་ངོ་མ་ཁོ་ཉོག་མ་རེད་དེ་ནས་ཁྱེད་ཚོ་གི་རེད་གོ། ཁྱེད་ནི་མ་དགའ་འདི་ལ་ཡིན་ན་རྫོགས་ལ་ཡོང་གི་ཟེར་མོ་འོ་མེད་ན་ན་ང་གི་ཁྱེད་ཚོ་གི་རང་ང་ནི་ག་ལེ་རི་ཁྲོད་གི་ལང་ལེན་འགྲོ་ལེ་རེད་དེ། དེ་ནི་མ་དགའ་ནི་ང་གི་ད་ཁྱེད་ཡིན་ན་མིན་ན་ཁ་ཞིག་ནི་ཁྱེད་ཚོ་གི་ར་དྲ་ཐོག་ནས་གྲོགས་ཚ་དེ་དེ་ད་སྙིང་མགོ་བཀོག་དགོས་ན་སེམས་ད་ཁོ་རང་ན་ཚེ་སྲི་མ་རང་མ། དགེ་ལྡན་རྒྱུ་འབྲས་ཀྱི་ཐོག་ནས་འགྲོ་སོང་སོ་ལེ་རེད་ང་ངོ་མ་ཡིན། ད་དེ་ལྷ་རེད་ངོ་མ་ཅན་དེ་ཅི་རེད་བསྟན་འཛིན་མཁའ་འགྲོ་ལ་ན་ནི་ཕ་རྒྱ་ཐོ་ན་གི་ལེ། ཕ་རྒྱ་ཐོ་ན་ནོ་དེ་ནི་ཁྱོད་བསྟན་འཛིན་མཁའ་འགྲོ་དགའ་ན་ཁྲ་ཁྲ་ཁྲི་ཁྲི་བྱེད་གི་ར་མ་དགའ་ན་ཅི་ཚེ་གི་ལ་ཁྱི་བསྟན་འཛིན་མཁའ་འགྲོ་མགོ་སྐོར་མ་འདུག་མི་ཚེ་མེད་པེ་ལ་ལ་སུ་ལེ་རེད་དེ་རེད། ང་འདྲ་ན་ངོ་མ་ཅན་དེ་ཁྱོད་ནི་དགའ་ཟེར་དུས་ཁྱོད་ནི་ང་ཡིད་ཆེས་གི་མ་རེད་བློ་ཁེལ་གི་མ་རེད། ད་བསྟན་འཛིན་མཁའ་འགྲོ་ཕ་རྒྱ་ཐོ་ན་རེད་དགོངས་པ་མ་སང་ཨ་མི་སེམས། ངོ་མ་ཅན་དེ་དགོངས་ལྷ་བཞག་ནི་ནི། རྫུབ་བྱེད་ལོ་ནི་འགི་དེ་རིག་གནས་ནི་འོ་ས་འགི་དེ་ནི་ག་རི་ག་ན་བལྟས་ན་ཁ་ཆེ་མཐོ་བལྟས་ན་གཉིད་དུ་བལྟས་ན་རྫུབ་བྱེད་ལོ་ཡང་མང་གི་ལྷ། མི་ནི་བྲོ་བ་ཡོད་ས་ནང་གི་དེ་ང་ནི་སྤུན་འདྲ་བཟོ་ས་དེ་དེ་ནི་སྤུན་འདྲ་བཟོ་ས་དེ་བྲོ་བ་མི་སྣང་བཟོ་དེ་དེ་ནི་ང་ད་ཐབས་ཤེས་མེད་ལེ་རེད་ཅིག་ཕ། དེ་ཚོ་འདྲ་ཅིག་བྱེད་དགོས་ནམ་ཚེ་མི་སྐད་ཡིན་འདུག་ཕ་དེ་ཚོ་འདྲ་ཅིག་བྱེད་ལས་དགོས་ནམ་ཚེ་མི་མི་འདི་ཅིག་གཏོང་གྲོགས་སྦྱིན་གི་སོང་མ་གི་རྐང་འགྲོ་རེ་རྒྱག་དགོས་རུ་ཁ་གྲུབ་ཚེ་རེད་སོང་མ་ཡོང་མ་གི་རྐང་འགྲོ་མེད་མི་རྐང་འགྲོ་རེ་རྒྱག་དགོས་རུ་ཨ་ཁ་གྲུབ་ཚེ་རེད་གྲོགས་པོ་གྲོགས་མོ་རྣམ་པ། དེ་ནི་དགོས་ཟེར། ད་ང་ཁེ་ནི་ངོ་མ་ཆེན་དེ་ཁྱོད་ནི་སེ་བ་སེ་དོ་འདི་འོ་ཙི་དེ་ནི་ཁྱོད་ནི་བདེན་རྫུན་རུ་བཟོ་ས་མང་གི། དེ་ནི་ད་ཅི་དགོས་ལ་ཤེས་ས་མང་གི་སེམས་ཉོག་སེམས་ཁ་ཐོན་མེད་རེད་འགྲོ་ཚང་གི་མ་འོངས་པ་ནི། ཁོ་ཚོ་ཆ་རྐྱེན་ཅི་སྒྲིག་གི་ཟིན་གོ་གི་ད་བུ་བུ་དེ་ཡ་དེ་མཁའ་འགྲོ། ད་མཁའ་འགྲོ་བུ་ད་མི་འདའ་གཅིག་སྟོང་གཅིག་རྒྱང་གི་ཚང་མ་གི་རྐང་འགྲོ་རེ་རྒྱག་གོ་ར་ཁ་དྲོ་ཚེ་རེ་གྲོགས་པོ་གྲོགས་མོ་རྣམ་པ་ཚང་མ་གི་རྐང་འགྲོ་རེ་རྒྱག་ནོ་གི་བཀའ་དྲིན་ཆེ་ཚང་མ་ཡོང་མ་གི་བུ་མོ་ང་དེ་ནས། དེ་ཨ། ཆ་རྐྱེན་ཅི་ལྡན་གི་ལ་ཡིན་ན་ད་ཚ་མོ་གྲོང་། ཆ་རྐྱེན་ཅི་ལྡན་གི་ལ་ར་ཨ་རོ་ད་ན། རི་ལས་ངའི་ཕྱི་རུ་ངོ་མ་རྫོ་བ་དེ་ད་དྲ་རྒྱ་འགྲོ་དེ་གྲོགས་མོ་བཀའ་དང་གུ་རུ་རིན་པོ། ད་ངས་ཁྱེད་ཤེས་ཤེས་ས་མོ་ཀ་རེ་ཁྱེད་ལོ་ཆང་ཁྱེད་དུ་འགི་རྫོགས་འདུག་དེ་ཀ་རེ་ན་རྩེད་མོ་ཡིན་ཚོ་ངས་ཀ་ན་ཉན་གི་ཁྱེད་ཤེས་རེད། མ་བསྟན་འཛིན་མཁའ་འགྲོ་རེད། ང་ནི་ངོ་མ་ཁྱེད་ནང་པ་འཇང་སྒྲོལ་མ་ཡིན་ན་འདྲ་རེད་ལེ། འདི་སུ་ཡིན་དགོང་ལ་རྒྱ་ཡིན་ན་ངས་ངའི་མོ་རྫན་ལྐོག་རྫོགས་ལེ་མེད་ཨ། ང་ནི་ཁ་རོག་འདྲ་ཞིག་ན་འདི་འདྲ་ཁྱི་ཚོ་རིན། འཛོལ་ལས་དྲ་ཐོག་ནས་དགྲ་གཉེན་ལས་བུ་མོ་ཞིག་ཨོ་ཏོ་སྐོང་མེད་དེ་དེ་ཆ་ཡིན་ན་ད་ངེད་གཉིས་ཁ་ཚོང་རྩེད་མོ་བདེ་ངེས་བཟོས་ན་མདོ་ཆི་འདྲ་ཡིན་ན་ངེད་ཀྱི་ཁ་ཞིག་ཤོག་ཚ་ལེ་རེད་ལེ་ཡ། རེད་རེད་རེད། ད་འདི་ན་འོ་ཚེ་དེ་ད་རྒྱ་ག་ནང་གི་ང་མི་ཤེས་མི་ཡོད་ལེ་མ་ཁྱེད་ཁོ་བ་མི་དགོས་རྫི་ལེ་རེད་ད་ཁྱེད་དགོང་ལ་རྒྱང་གི་འཛོམས་ཆུང་ཆུང་རེད་དེ། མདོ་རྫི་ན་ཁོ་རེ་གི་ཆི་བསམ་ན་ཟེར་མི་ང་གི་ཡ་གི་སུན་ཏི་ཀུ་ཡོད་ལེ་མ་རེད་ངོ་མ་མ། དེ་རེད་དེ་རེད་ཁྱོད་འདྲ་ཡིན་ན་ཅི་རེད་ཅི་འདུག་ང་འདྲ་ཡིན་ན་དེ་སྔ་ངོ་མ་གོ་མྱོང་མ་རེད་ཨ་ངོ་མ་གོ་མྱོང་མ་ངས་རྫན་དུ་མྱོང་མགོ་གོ་མ་རེད་ལེ་ཡ། ད་འགི་ཚེག་རྫོགས་སུ་རེད་ཁྱེད་ཆོས་པ་རེད་རི་ཁྲོད་པ་ཞིག་རེད་དེ། ཁྱེད་གི་མཁོ་བ་མི་མཁོ་རྫི་ལེ་རེད་དེ་ཁྱེད་དགོང་ལ་རྒྱ་རེད་དེ་ཁྱེད་སྤྲོ་བ་སྤྲོ་མོ་ཤེས་ཀྱི་འགི་རྫོང་མི་ཆུང་ཆུང་རེད་དེ་རྫི་བསྡད་ན་མདོ་ང་གི་ང་རེ་སྐྱེས་སོང་ལེ་དེ་ངས་ཐོག་སྐྱེས་འགྲོ་རེད་ལེ་ཡ། ད་ཇང་སྒྲོལ་མ་ཁྱོད་རུ་གྲོགས་པོ་དང་གོ་དེ་ལས་ཁོ་ང་ལ་བརྩེ་བ་ཅི་སེམས་གི་ཚང་མ་ཤེས་ཚར་དེ་ལས། ཧ་ཡོ་ད་ཚ་ན་འདྲ། དེ་བ་བརྩེ་བ་ཆེན་པོ་དེ་འདྲ་ཡོད་ལ་རེད། ད་ངོ་མ་སྐྱིད་པ་ཞིག་ཚར་ལ་ཁོ། ང་གི་ཡིད་འོང་འཕྲོག་ཚར་ལ་ད། ད་ཁྱོད་ནི་སེམས་སྤྲང་མོ་སུ་ས་དྲི་སེམས་སྤྲང་མོ་ད་ང་ཅི་བྱེད་དགོས་དེ་བསྟན་རིན་པོ་ཆེ་ངོ་མ་ཅན་དུ་གང་མོ་ཅི་ཡོད་ད། བསྟན་འཛིན་མཁའ་འགྲོ། ད་ཁྱོད་རུ་རྗེས་མ། ཁྱོད་རུ་རྗེས་མ་འཇང་སྒྲོལ་མ་གྲོགས་པོ་དོ། རྗེས་མ་དམིགས་བསལ་དུ་ང་ཅི་ཡོང་དམིགས་བསལ་གི་བརྩེ་བ་འདྲ་མི་འདྲ་ན་དེ་འདྲ་ཡོད་ཤི་ཡོད་ན། ཁ་མ་རྩ་མི་རོགས་ལ་ང་གཉིས་ཅི་ཡོང་ཅི་བཟོ་གྱི་ན་ཡོད་ན། དེ་ཆོག་ས་ང་དེ་ཚོ་ཞིག་བཟོ་གི་བཟོ་ཞིག་འོ་རེད་དེ་ཚོ་ཞིག་ད་ཅི་བཟོ་གི་ངས་ཁ་མི་གྲག་ཞིག་འདུག་གང་ན་དགའ་ས་མི་གི་ནི། ཁ། ངས་ཁ་མ་བསམ་པ་ཅི་ང་བུ་ཡིན་ཅེ་བསྟན་འཛིན་མཁའ་འགྲོ་ཅི་ཅི་ཞིག་སྤྲོ་མོ་སེམས་འདུག་མེད་བསྟན་འཛིན་མཁའ་འགྲོ་ངས་ཁྲེལ་སོང་ན་ཅི་ཤེས་རེད། ཅི་བཟོ་ཤེས་ལེ་བ་ངོ་མ། དེ་ཚོ་གོང་ལ་ཅི་དེ་ཞོ་འཇམ་པ་འདྲ་མ་བུ་འདྲ་དེ་གི་ཁྲེལ་སོང་མ་འོངས་པར་ཅི་བཟོ་ཤེས་རེད། དེ་སྐད་དང་རྒྱུ་འགྲོ་ཙང་གི་ལང་གི། ཨ་ཙི་ངས་ངོ་མ་ཡ་ངེད་གཉིས་ཁ་རོག་རྩེད་མོ་རྩེ་བསྡད་ལེར་སེམས་དེ་སྔ་འདྲིས་ན་ང་དེ་འདྲ་རྩེད་སྟངས་ཀྱི་ཆ་རྒྱུས་ཀུན་པོ་ཀུན་མེད་དགོ་ངོ་མ་མེད། དེ་ད་འགི་རྩེ་གི་རྩེ་ཡིག་དེ་དེ་ངའི་རྩེད་མོ་ཡིན་རྩེ་ཡ་དེ་ཁོང་རེ་གི་རྩེད་མོ་རེད་ཁོ་གི་ལོ་ཆུང་ཆུང་རེད་རེད་ལེ་ཡ། རེད་རེད་རེད། ང་འདྲ་ཡིན་ན་རི་ཁྲོད་པ་ཞིག་རེད་དེ་དེ་སྔ་ཡིན་ན་ངོ་མ་ཆུང་ཆུང་བྱེད་གི་ངའི་རྫན་མིན་དེ་ད། བུ་མོ་ང་རྫོགས་ཚར་དེ་དེ་ཁོ་བ་ཀུན་མི་དགོ་རྫོགས་སོ་རེད་ཟེར་མི་གི་ང་གི་ཀུན་ནི་དགོ་རྫོགས་སོ་ལེ་མ་ཟེར་མི་ང་ལ་བདག་པོ་མང་ལེ་ར་ངའི་ངོ་མ་ཡིན། དགེ་ཟེར་ན་ཁྱེད་རི་ཁོ་བ་མི་དགེ་ཟེར་གོ་དེ་ཆོག་ལ་རེད་ཡ་ད་ཁོ་བ་མི་དགོ་ཟེར་དེ་དེ་རིགས་ཟེར་ས་ཟེར་དེ་ཡོད་ལ་རེད། ཁྱོད་ཅི་ཟེར་གི་ང་ཁོ་བ་མ་རྩ་མི་དགེ་ང་རི་ཧྲེ་བུ་འགྲོ་ལ་ཡང་ཨོ་ཁྱོད་དང་དང་མ་རྩ་མི་ཟེར་གོ་དོ་ནས་ དེ་ནས་འགྲིག་ད་འགའ། ཁྱེད་ཐག་བཅད་ཤོག་ཏུ་ཆོག་ད། དགོངས་དག་དེ་ང་ད་རྫོགས་ལོ་ལས་མ་དྲ་ཐོག་ནས་བརྗོད་ཚར་ལས་མ་རེད་ནི། ཡ་དྲ་ཐོག་ནས་ཅི་བྱེད། ཁྱེད་ང་དྲ་ཐོག་ཅི་མཐོང་ལ་མ་རེད་ཟེར་ལེ་ཡིན། ཁྱོད་ང་ཀླད་མཐོང་ལ་མ་རེད་ན་ཟེར་ལེ་ཡིན་ན་བཤད་ལུགས་བྱོས་ལ་མ། དྲ་ཐོག་ནས་ཅི་བྱེད། ད་རེད་ལེ་ཡ། ཡ་ད་ཅི་ཁོ་ཨ་མི་དགེ་ད་རི་རི་པར་ནོར་རྫི་དུ་ཉི་མ་སོང་ཡོད་ཟུག་དུ་ངེད་གཉིས་བརྩེ་དུང་གི་སྐད་ཆ་མི་བཤད་ཡ། ངས་ཐག་མི་ཆོད། ངོ་མ་ཐག་མི་ཆོད། དེ་ཁོ་མ་རེད། ཐག་ཆོད་མ་རེད། ང་ཡིན་ན་ཐག་ཆོད་ས་ངོ་མ་ཐག་མི་ཆོད། ད་ངས་ཐག་ཆོད་ས་མི་གི། ངོ་མ་ཆོད་ས་མི་གི། ད་ང་ ཐག་མི་ཆོད། ངས་འང་དགའ་ཚ་ལེ་རེད་ད། ཐག་ཆོད་མ་རེད་ཚན། ད་རྫི་ལེ་དེ་ཁྱོད་རང་ཚུར་དགའ་ན་ང་ཕི་དགའ་ལེ་རེད། རྫི་ལེ་ཁྱོད་རང་རྩེད་མོ་ཡིན་ན་ང་རྩེད་མོ་ཡིན། ཁྱོད་རང་བདེན་པ་ཡིན་ན་ང་བདེན་པ་ཡིན། ང་ནི་སྐྱེ་འདུག་དགའ་ཚ་དེ་འགྱུར་འདུག་རྒྱུ་ཟིག་ཡོད་མ་རེད། དེ་དེ་རེད། ཁྱོད་དགའ་ཚ་ད་ལ་དེ་ང་ཕ་མ་དགའ་ན་ཁྱོད་འཇབ་འགྲོ་ཟིན་ག་དེ་ཁྱེད་ཚོས་མ་དགའ་ན་གི་ཁྱེད་རང་དགའ་རྫོགས་ཚར་ལེ་རེད། དེ་ནི་སོ་ཉི་དཀའ་མོ་མ་ཟིག་ཡོད་ལེ་རེད། འདི་ག་ང་ལེ་ཡིན་གྲུབ། ཨ་མ། རྩེད་མོ་རྫོགས་ལེ་འབད་རྩེ་ས་དང་འབད་རྩེ་ས་དང་ད། ཁྱེད་རང་ཁྱོད་སོང་ན་དེ་རེད་ཨ་ཟེར་མི་ངས་འདི་མིན་འདི་ཡིན་ཟེར་མི་རྫོགས་ཨ། རྩེད་མོ་རྩེད་མོ་རེད། ཁ་མཚང་ཁ་མཚང་རེད། རེད་ལེ་ཡ། ང་ཁྱོད་ལ་མི་དགའ་ཟེར་ན་གི་སོང་ཆོག་བསྐུལ་དོ་ན་ཚར་རེད། དགའ་ཟེར་ན་གི་དེ། འདོ་ཨ་གི་ཆོས་རྒྱག་གི་ག་ན་ངོ་ན་དེ་ཟེར་མི་ང་གི་ཀོ་ཡ་ལོ་སོང་ད་རྫོགས་ཤེས་ས་མང་གི། ངོ་མ་མང་གི། འོ་རེད། ངོ་མ་ཡིན་ཨ། ང་ནི་ཚང་མ་རེ་ཆེ་གི་རྫོགས་ཚར་ལེ་རེད། ད་མདོ་བསྟན་འཛིན་མཁའ་འགྲོ་ཨ། དགུང་ལ་རྒྱ་ལུས་དེ་གྲུབ་པ་ཞིག་འགྲོ་སོགས་འཛོམས་ཆུང་ཆུང་རེད། ད་ད་ཡོང་ཕི་ཀ་ཤི་འཕྲད་དེ་ཟེར་མི་ཁ་ཚོ་ཤི་ཉི་མ་ཡ་བཟང་ཉི་མ་གཉིས་བཅུ་ཐུག་རེད་ད། ཕི་ཚོས་འགྲོ་མི་གཅིག་འདི་དགུང་ལ་རྒྱ་ནི་དགུང་ལ་རྒྱ་རྫོང་གི་ཚེ་སྐྱེན་འབོད་ད་ནི། ཁ་དྲོ་ཅི་སི་དེ་རྫོགས་མ་རྫོགས་ཀྱི་ན་ནི་ད་ཁྱོད་གྲུབ་པ་དྲང་མོ་མཇལ་གྱི་གི་རྫོགས་འདི་དེ། རྫི་ལེ་ང་དགའ་སྐྱ་ལི་སི་ཅང་འབྲི་མོ་ཁ་ཡ་ང་ཉུང་ཉུང་རྫི་ལེ་དེ་ནི་ད། ཅི་འདྲ་ཡིན་ན་མདོ་ང་ཚོ་མ་གཏོགས་ལ་དགུང་ལ་རྒྱ་ལོག་ལ་ཤོར་ནི་ཤི་ནི། ཚང་མ་བཀའ་དྲིན་ཆེ། ཚང་མ་བཀའ་འགྲོ་རེ་བྱེད་དགོས་རེད། ཚང་མ་ ཅི་ཟེར་ཞིག་མ་ཐེ་དེ་ད། དང་པོ་འདི་འདྲ་ཡིན་ཅི་བཤད་དུ་བཏང་ཅི་ཅི་སྤེལ་མང་གི། ཟླ་བ་གཉིས་ཚེ་ན་བིན་འགྲོ་ལ། ད་བསྟན་འཛིན་མཁའ་འགྲོ་ང་གཉིས་རི་ལས་ཡིན་ས་མང་གི། ད་ཅི་མ་རེད་ནའང་ད་ཁོ་རེ་རེ་པ་ཡང་ཡང་ང་གོ་ང་ཚོ་གི་སྡིག་པ་མི་སོང་ཡང་ཅི་རེ་རེ་འགྲོ་འདུག་དུ་ང་ཚོ་གི་ཐད་གཏོང་ནང་ནས་མི་ཁྲིད་ཁྲིད་འདི་ལ་མི་ཁྲིད་ཡང་ངེད་གཉིས་ས་ཆ་མེད་དུ་ཡིན་ཡང་ཅི་ངོ་མཛེས་བཟོ་བཟོ་རོ་བཟོ་དེ་ནི་བཟོ་འདུག་གི། ད་དུས་ཚོད་གྲོང་མི་བཀོལ་གི་ཁོ་བྱེད་པ་ཡིན་ཟེར་ལེ་རང་ཡང་ཆོས་བར་ཆད་གྲོང་མི་དུས་གི་ས་ད་དེ་སོ་ཕེ་ས་མང་གི། ད་ཅི་ང་གཉིས་ཅི་རེ་ས་མང་གི། ད་ཁྱོད་ངོ་ཞུ་དེ་དེ་འགྲུབ་པའི་དེ་དེ་ཅི་སོང་འདུག་ཅི་དེ་རེད་རེད། ངས་ཉན་ནི་རྡོ་རེད་རྡོ་རེད་སང་ད་ཁྱོད་རྒན་མོ་རེད་ས་རེད། ཅི་རྒྱ་རི་མེད་ཐང་ཆེན་ན་སོང་ན་ངེད་གཉིས་ཉན་ནི་རྡོ་རེད་རྡོ་རེད། ཅི་དེ་བཤད་གི་ད། འབའ་འདྲ་གི་ཅི། ད་འབུ་རི་གི་ཐན་ལྡན་འདི་ལ། ངེད་གཉིས་ལོ་ཁྲི་བརྒྱད་གི་མི་ཤེས། དགའ་འདི་ཚོ་ཚ། ཐན་ལྡན་འདི་ལ་ཅི་ན། ཁྱོད་ནི་བདག་པོ་མོ། ད་དགུང་ལ་རྒྱ་བདག་པོ་མོ་དེ་ར་ཀ་ས་གི་གུ་རུ་རིན་པོ་མཁའ་འགྲོ་སྡེ་ལྔ་གི་ལྐོག་འདུག་ད་བཤད་མ་འདི་ཁྱོད་དེ་ན་ལས་ཁྱོད་རེ་རེ་འདྲི་ལས་ན་རྒྱུས་སོང་། ད་ཕྱི་རུ་བདེན་པ་རིན་པོ་ཆེ་ཁྱོད་ངུ་མི་བར་ཆད་དུ་ཅི་ཁྱོད་ཀྱི་རེ་ས་ང་སོང་ན་ད་ཁྱོད་རེ་ས་བེད་སོང་ན་དགའ་ལ་རེ་གོ། ད་འཇང་འགྲོ་མ་ང་གཉིས་ཁ་བརྡ་འདྲ་སོ་ཤིང་ཡོང་ཆ་འདྲ་སོ་མཐུན་ང་གཉིས་ཁ་བརྡ་རེ་སོ་བཤད་གི་རེད། ད་ཅི་མི་ཁང་འདུག་གོ་བསྟན་ཅི་འདྲ་ད་ཁྱོད་ཀྱི་བོར་འགྲོ་ན། ཧོ་ཁྱེད་སུ་ཡིན། ང་ཚོ་ལྷུ་ཡོང་རྒྱུ་ལ་རེད། ང་ཚོ་མ་གཏོགས། ལ་དེ་ཚོ་ཤེས་མ་རེད། ང་ཚོ་མ་གཏོགས་བསྟན་འཛིན་ཆོས་ རྒྱ་ཤ་རྒྱ། ལྷུང་ནོ་རྒྱུ་ཨ་བསྟན་འཛིན་ཆོས་སྒྲོན་ཚོ་འོང་དེ་ཧ་འདྲ་ཅོ་ཤེས་མི་བསྟན་ནས་ཀྱང་བསྟན་འཛིན་ཆོས་སྒྲོན་གི་ཁ་པ་མི་འགྲོ་ད་ནི་དེ་དེ་འོང་ཆོས་དེ་ནང་གི་ན་བསྟན་འཛིན་ཆོས་སྒྲོན་གི་རྒྱ་ཤ་རྒྱ་ཁ་ཤེས་ ད་ཆོས་འགྲོ་ས་ངོ་ཡོད་ལེ་ཁྱོད་ཐད་གཏོང་ནང་ལྟ་མ་ཙམ་མང་ཨ་དེ་ཁས་ལོང་ཨ། ངས་ཐད་གཏོང་ནང་ལྟ་མི་དགོས། ང་ས་བཙལ་མི་དགོས། ད་ཁྱོད་ག་ལེ་རེ་རེ་བུད་སོང་ཨ་གོ། དེ་ཡང་ཁྱེད་སོང་ཉི་ཁོ་གི་ཞི་མོ་སྐད་རྒྱལ་རོགས་མི་བཟོ་འཛུ་ཉི་ཆེ་ང་ཚ་ཁ་པར་གཏོང་འོང་གི་རེད། དེ་ཧོན་ཚོ་ར་དེ་ཚོ་ཁྱི་མ་ར་ཁོ་མི་སྐད་ནི་བརྗོད་ཀྱི་བས་ཅི་དྲ་ན་བོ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 ་ཟེར་ད་མི་གོ་ང་བསྟན་འཛིན་ཆོས་སྒྲོན་དགའ་དེ་བསྟན་འཛིན་ཆོས་སྒྲོན་ཅི་བརྗོད་དེ་ཞི་ཧོ་མེད་ས་ཅི་འགྲོ་ས་ན་དཀའ་མོ་རྒྱ་རེད་ས་ས་གོ་ལ། དེ་ལ་མ་ད་དེ་ཚོ་མ་ཚ་ཅི་སེམས་ནས་མ་ཚ་མེད་དེ་རིང་པོ་ཡོད་ན། ཡ་ དེ་ཁོ་གྲོང་བཀའ་སང་གི་ལེ། ད་འབུ་རི་གི་སྨན་ནི་ངའི་ཆ་གྲོགས་བཟོ་ཨ་གྲོགས་པོ་རྣམ་པ། འདི་རེད་རེད། ཁོང་ཤེས་ཟེར་གྱི་ཨ། འདི་ཉོ་གི་སེམས་ཀྱི་མང་པོ་གི་ང་མ་ལ་ལྕགས་ཁ་བཙོང་དགོས་ལ་མ་ཟ་འདི་འདི་འདྲི་ཞིག་གི་བུ་ཞིག་བུ་ཞིག་ཤེས་འདུག་ཧང་ཡོད་ལ་མ་དེ། ད་ཆི་ཟེར་གི་རེད་གོ་བུ་རེད་བུ་མོ་རེད་ཟེར་འདི་འདི་ལྷ་གནང་ལོང་ཅི་ཏོག་གི་སྐྱེས་ན་གནང་ལོང་ཅི་ཡ། ད་སྐད་ཆ་མང་པོ་ཅིག་བཤད་འདུག་ཧང་མ་ཟ་ཡོད་ལ་མ་ཚོང་རྒྱག་དགོས་ལ་རེད་དེ་ད་ཡང་ཅི་འདི་འདི་བུ་ཞིག་བུ་ཞིག་ཤེས་ཀྱི་ན་རེད་དེ་ཨ། གྲོགས་པོ་རྣམ་པ་ཚང་མ་བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་ནས་ཐོང་དེ། ཁ་རང་འདི་ན་ལས་ན་ཤི་བ། འདི་ཁོ་ཤི་ཕི་ད་དེ་ཤི་ལ་འདྲ། དེ་རིང་ཁ་ཚོང་འདྲ་ཟིག་ཡིན་ན་ཟེར་གི་རེད་ལེ་གྲོགས་པོ་རྣམ་པ། དེ་ནས་ཅ་ཁ་ལོག་ལ་འགྱོ་ཚར་ནས་ཡང་ཅ་ཁ་མར་ལོག་འོང་ཟིག་དེ་འདྲ་མང་པོ་ཅིག་འདུག་ཨ། ཅ་ཁ་མར་ལོག་ནས་བཙལ་འོང་པ།